ད་དེ་གི་དེ་ཡིན་པ་རེད། ག་ས། དམ་བཅའ་བ་དེ་དེ་ཡིན་པ་རེད། རྩོམ་པར་དམ་བཅའ་བ་དེ། ད་དེའི་རྗེས་ལ་ཡ་ད་གཞུང་དོན་དངོས་བཤད་ཡ་དེ་ད། གཞུང་དོན་དངོས་བཤད་པ་ཉེ་བར་འགོད་པ་ཟེར། བཤད་པ་ཉེ་བར་འགོད་པ་དེ་ལ་ཡ། ད་འདི་ནས་མར་གཤམ་ལ་ཡ། ས་བཅད་དེ། ཨ་ནི་ཕལ་ཆེར་རྗེ་རིན་པོ་ཆེ་གི་ས་བཅད་ད་ག་རང་བེད་སྤྱོད་ཁ་སང་སྔོན་མ་ངས་རྒྱ་ཡིག་ཐོག་ལ་བཤད་པའི་སྐབས་ལ་ཡ་རྗེ་རིན་པོ་ཆེ་ས་བཅད་ད་ག་རང་ཐོག་ནས་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ག་རང་ཐོག་ནས་མར་ཞུས་པ་ཡིན་ན་སྟབས་བདེ་མེད་འགྲོ་བསམ་བསམ་རུ་བྱུང་། དེ་འདྲ་ཡིན་དུས་ཙང་ད་ཁ་སང་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ནི་ས་བཅད་ཀྱི་ནང་ལོགས་ལ་ཡ་རྩོམ་ག་རེ་ཟ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན་ཟེར་བྱས། ཨ་ནི་མཇུག་གི་དོན་ཟེར་བྱས་རྣམ་པ་གསུམ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ས་བཅད་གཙོ་བོ་གསུམ་ཡོད་པ་ཡིན། ད་དེའི་ནང་ནས་སྐབས་སུ་བབ་པ་དེ་བརྩམ་པར་བྱ་བ་སྐབས་ཀྱི་དོན་ཡིན་པ་རེད། ད་དེ་རྗེ་རིན་པོ་ཆེ་གི་ས་བཅད་དེ་ལ་ཕར་སྦྱར་བ་ཡིན་པས་ན་བཤད་པ་ཉིད་ཉེ་བར་འགོད་པ་ཟེར་དེ་ཡིན་པ་རེད། བཤད་པ་ཉིད་ཉེ་བར་འགོད་པ་དེ་ལ་ཡང་ནང་གསེས་དོན་ཚན་གསུམ། བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར། ད་བླ་མ་བསྟེན་པའི་ཚུལ་དེ་ལ་ཡང་བསྟེན་ཚུལ་སྤྱིར་བསྟན་པ། དེ་དམིགས་བསལ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། ད་བསྟེན་ཚུལ་སྤྱིར་བསྟན་པ་དེ་ལ་དངོས་ཀྱི་དོན་དང་ཞར་བྱུང་གི་དོན། རྣམ་པ་གཉིས་བྱས། ད་བླ་མ་བསྟེན་ཚུལ་དངོས་ཀྱི་དོན་དེ་ལ་ཡང་བླ་མ་བསྟེན་ཚུལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་བྱས། ད་བླ་མ་བསྟེན་ཚུལ་མདོར་བསྟན་པ་དེ་ལ་ཡང་བླ་མ་ལ་གུས་པར་བྱ་བའི་འཐད་པ། འཐད་པ་ཟེར་ད་རྒྱུ་མཚན་ཟེར་བ། བླ་མ་ལ་ཡང་གུས་ཞབས་བྱེད་དགོས། བླ་མ་ལ་ཡང་བས་ང་ཚོས་རྩ་ཆེན་པོ་བརྩི་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ། གུས་པ་སྒྲུབ་པའི་ཚུལ། གུས་པ་བྱེད་སྟངས་ག་རེ་ཡིན་པ། གཉིས་པ་དེ་གུས་པ་བྱེད་སྟངས་ག་རེ་ཡིན་པ། གུས་པ་བྱེད་ལུགས་བྱེད་སྟངས་ག་རེ་ཡིན་པ། གུས་པའི་ཡུལ་དང་རྟེན་བརྟག་པའོ། ད་གུས་པའི་ཡུལ་བླ་མ་དེ་མཚན་ཉིད་ཚང་བ་ག་འདྲ་ཅིག་དགོས་ཀྱི་ཡོད་པ། ད་དེ་ལ་སོགས་པ་བཤད་པ་ཡིན་གསུངས། ད་དེའི་ནང་དེ་རིང་སྐབས་སུ་བབ་པ་དེ་བླ་མ་ལ་གུས་པར་བྱ་བའི་འཐད་པ་དེ་བསྟན་པས། བླ་མ་ལ་ཡང་གུས་པ་བྱེད་དགོས་པའི་རྒྱུ་མཚན། ད་དེ་ངས་ལེགས་སྦྱར་སྐད་དུ་ཀློག་མ་དགོས་ཟེར་བ། ཨ་བྷི་ཤེ་ཀ་ཟེར་མ་ཀློག་མ་དགོས་ཟེར། ད་དེ་བོད་ཡིག་ཏུ་ཀློག་བཞག་ན། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དེ་ནི་མངོན་ཕྱག་འཚལ་ཟེར། གལ་ཏེ་བླ་མ་ལ་ཡང་ང་ཚོས་རྩ་ཆེན་པོ་བརྩི། ཨ་ནི་གལ་ཆེན་པོ་བརྩི་དགོས་ཡག་གི་ད་རྒྱུ་མཚན་དེ་གསུངས་ཡིན་པ། གང་ལྟར་སློབ་དཔོན་གྱི་ཆེ་བའམ་བླ་མའི་གི་ཆེ་བའམ་བླ་མ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ད་དེ་བསྟན་གནང་ཡིན་པ་རེད། ད་དེ་ལ་ཡང་དང་པོ་བསྟན་འགྱུར་ནང་ལ་ཡོད་བསྡད་པའི་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར། ད་ལྟ་བླ་མ་50་པའི་གི་འགྲེལ་པ་རྒྱ་འགྲེལ་ཅིག་ཡོད་རེད་པ། དེ་གཞི་བཞག་བྱས་ནས་མར་འགྲེལ་བཤད་ཞུ་གི་ཡིན་ད། ད་ཚིག་རེ་རེ་བཞིན་དུ་ཕར་ཞུ་མ་དགོས་བྱས་རེད་པ། ཚིག་རེ་རེ་བཞིན་དུ་རྒྱ་འགྲེལ་དེ་ཚིག་དུ་མར་སྐྱོར་བསྡད་མ་བསྡད་ཞེ་དྲག་གང་ཡང་མི་འདུག་དེའི་དོན་དག་རུ་དེ་ག་ཚོད་ཐུབ་ཐུབ་འགྲེལ་བཤད་ཞུ་ཐུབ་སྟངས་ཡིན། ད་དེ་ལ་ཡང་རྒྱ་འགྲེལ་གྱི་འགྲེལ་པ་རྒྱག་སྟངས་ལ་ཡང་དབང་བསྐུར་ཟེར་ཡ་དེ་ཡང་སྐབས་འདི་ལ་ཡང་འདུག་ཅིག་དེ་ཡང་རེད་པ། འགྲེལ་པ་རྒྱག་སྟངས་དེ་ཡང་དབང་བསྐུར་ཟེར་ཡ་དེ་གི་དེ་རེད། ཨ་བྷི་ཤེ་ཀ་ཀཱ་རྱ་ཀཱ་རྱ་ཟེར་ཡ་དེ། ཨ་བྷི་ཤེ་ཀ་ཀཱ་རྱ་ཟེར་ཡ། དབང་ཨ་བྷི་ཤེ་ཀ་ཟེར་ཡ་དེ་ཁྲུས་ལ་གོ་ཡོད། དེ་ཡང་ཆུས་ལུས་ཀྱི་དྲི་མ་འཁྲུད་པར་བྱེད་པའི་ཕྱིར་ན་དབང་བསྐུར་ཞེས་བྱ་བ་ཡིན། ད་མཆོག་ཟེར་ཡ་དེ་གི། མཆོག་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མཆོག་ཟེར་ཡ་དེ་གཙོ་བོའི་གི་དོན་དག་ཡིན། བླ་ན་མེད་པའི་གི་ད་ག་རེ་ཟེར། བླ་ན་མེད་པའི་གི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་དབང་གིས་ཨ་ནི་གཙོ་བོ་ཟེར་བྱས། མཆོག་གམ་གཙོ་བོ་ཟེར་ཡ་དེ་བླ་ན་མེད་པའི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་ཕྱིར་ན། དེའི་རྒྱུ་མཚན་ལ་བརྟེན་ནས་མཆོག་གམ་གཙོ་བོ་ཟེར་ཡ་དེ་དེ་འདྲ་ཞིག་གསུངས་པ་ཡིན། ད་དེ་འདྲ་ཞིག་ད་ཁོ་གཉིས་སྦྱར་ཡོང་དུས་དབང་བསྐུར་མཆོག་ཟེར་ལབ་ཡིན་ན། དབང་བསྐུར་ཡང་ཡིན་པ་མཆོག་ཡང་ཡིན་པ། དེ་ཡིན་ཚུལ་དབང་བསྐུར་མཆོག་ཟེར་ཡ་དེ་སྦྱར་ཡོང་དུས་ཙང་ནས། ད་ག་རེ་ཆགས་འགྲོ་གི་རེད་ཟེར་ན། བླ་ན་མེད་པའི་འབྲས་བུ་ཐོབ་པར་བྱེད་པའི་རྒྱུ་ཡིན་པའི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཁོ་འགྲེལ་བཤད་རྒྱབ་སྟངས་གཉིས་འདུག་ག་འགྲེལ་བཤད་རྒྱབ་སྟངས་གཉིས་ཡོད་གསུངས་ཤག་གཅིག་དེ་ག་རེ་ཟེར་ན། དབང་ཐམས་ཅད་ལ་གོ་ཆོག་ཅིག་ཨ་བྷི་ཤེ་ཀ་ཐམས་ཅད་ལ་གོ་ཆོག་ཅིག་ག་རེ་ཟེར་ན། ཨ་བྷི་ཤེ་ཀ་ཐམས་ཅད་དེ་བླ་ན་མེད་པའི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་རྒྱུ་མཚན། རྒྱུ་ཡིན་པ་ཡིན་ཙང་ཨ་ནི་དབང་ཐམས་ཅད་ལ་ཡ་དབང་བསྐུར་ཆོག་ཟེར་ཡ་དེ་གསང་སྔགས་དབང་ཐམས་ཅད་ལ་ཡ་གོ་ཆོག་ཅིག་ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་དབང་བསྐུར་བ་རྣམས་ཀྱི་ནང་ནས་མཆོག་གམ་རྩེ་མོར་གྱུར་པ་གསུངས་ཡོང་དུས་ཙ་ནས། ད་དཔེར་ན་ཅིག་བུམ་གསང་ཤེས་རབ་ཡེ་ཤེས་ལ་སོགས་པའི་གི་ད་དབང་མང་པོ་ཞིག་ཡོད་པ་ཡིན་ན་ཡང་ད་དེའི་ནང་ལོགས་ནས་ད་མཆོག་ཏུ་གྱུར་པ་རྩེ་མོར་གྱུར་པ་དེ་ག་རེ་ཟེར་ན་དབང་བཞི་པ་ཚིག་དབང་རིན་པོ་ཆེ་ཡིན་པ་ཡིན་ཙང་། དེ་ཚིག་དབང་རིན་པོ་ཆེ་དབང་བཞི་པ་ལ་ཡང་གོ་ཡ་ཡོད་པ་ཅིག་ད་མདོར་ན་དབང་བསྐུར་ཆོག་ཟེར་ཡ་དེ་སྤྱིར་དབང་ཚང་མ་ལོ་ལ་གསང་སྔགས་ཀྱི་དབང་ཚང་མ་ལོ་ལ་གོ་ཡ་ཡོད་པ་ཅིག་དང་། ཡང་བྱེ་བྲག་ཏུ་དབང་བཞི་པ་ཚིག་དབང་རིན་པོ་ཆེ་ལ་གོ་ཡ་ཡོད་པ་ཅིག་དེ་འདྲ་ཅིག་གཉིས་ཡོད་གསུངས་ཤག་ད་ཐོབ་པ་ཟེར་ཡ་དེ་ག་རེ་ཟེར་ན། ཐོབ་པ་ཟེར་ཡ་དེ་རྡོ་རྗེ་སློབ་དཔོན་དེ། ད་རྡོ་རྗེ་སློབ་དཔོན་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་ལ་ཡང་དེ་འདྲ་བོའི་གི་ད་མཆོག་ཏུ་གྱུར་པའི་གི་དབང་བསྐུར་དེ་དག་ཐོབ་ཟིན་པའམ་ཡང་ན་ཡོན་ཏན་དེ་དག་དང་ལྡན་པ་ཅིག་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དབང་བསྐུར་མཆོག་ཐོབ་ལབ་དགོས་ཡག་གི་རྒྱུ་མཚན་དེ་ཡིན། ད་དེ་ནས་བཛྲ་ཅཱརྱ་ལབ་ཡ་དེ་ད་རྡོ་རྗེ་སློབ་དཔོན་ཟེར་ལ་གོ། རྡོ་རྗེ་སློབ་དཔོན་ཟེར། ད་རྡོ་རྗེ་སློབ་དཔོན་ཟེར་ཡ་དེ་ལ་ཡ་ད་ལྟ་རྒྱ་འགྲེལ་དེའི་ནང་ལོགས་འགྲེལ་བཤད་རྒྱག་སྟངས་གཉིས་གསུངས། འགྲེལ་བཤད་རྒྱག་སྟངས་གཅིག་ལ་ག་རེ་གསུངས་ཡོད་ཟེར་ན། རྡོ་རྗེ་ཟེར་ཡ་དེ་གི་རྡོ་རྗེ་འཆང་གི་བརྟུལ་ཞུགས་འམ་བརྟུལ་ཞུགས་བསྟན་པ་ཡིན། དེ་ཀུན་ཏུ་སྤྱོད་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཡིན། དེ་ཡིན་དུས་ཙང་ད་རྡོ་རྗེ་འཆང་གི་ཨ་ནི་བརྟུལ་ཞུགས་ལ་གནས་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཟེར། དེ་འདྲ་ཞིག་འགྲེལ་བཤད་རྒྱག་སྟངས་གཅིག་དང་། ཡང་མིན་ན་ཡང་རྡོ་རྗེ་ཟེར་ཡ་དེ་གཉིས་སུ་མེད་པའི་ཡེ་ཤེས། ད་སྟོང་ཉིད་སྙིང་རྗེ་དབྱེར་མེད་ཟེར་ན་འགྲིག་གི་འདུག་གང་ལྟར་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ཡེ་ཤེས། དངོས་པོ་གཞན་གང་གིས་ཀྱང་བས་ཅིག་འབྱེད་པར་མི་ནུས་པ། དབྱེ་བར་མི་ནུས་པ། རྡོ་རྗེ་དང་ཆོས་མཚུངས་པ་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ། དེ་འདྲ་བོའི་གི་གཉིས་སུ་མེད་པའི་ཡེ་ཤེས་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ལམ་དེ་ལ་ཡང་ཨ་ནི་སློབ་མ་རྣམས་འཛུད་པར་བྱེད་པའམ་སློབ་མ་རྣམས་ཁྲིད་པར་བྱེད་མཁན་འམ་སློབ་མ་རྣམས་དེ་ལ་ཡང་སྦྱོར་བར་བྱེད་མཁན་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཡིན། བྱས་ཙང་རྡོ་རྗེ་སློབ་དཔོན་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ད་ཡེ་ཤེས་དེ་ལ་ཡང་རྡོ་རྗེ་བཤད། སློབ་དཔོན་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ལམ་དེ་ལ་ཡང་ཨ་ནི་སློབ་མ་སྣོད་དང་ལྡན་པ་དེ་ཚོ་ཕར་ཁྲིད་པར་བྱེད་མཁན། དེ་ལ་ཡང་སྦྱོར་བར་བྱེད་མཁན། དེ་ལ་ཡང་ཨ་ནི་མི་འཛུད་པར་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་རྡོ་རྗེ་སློབ་དཔོན་གསུངས་པ་ཡིན། དེ་ལ་རྡོ་རྗེ་སློབ་དཔོན་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་པ་བྱས། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིན། ད་དེ་བཞིན་གཤེགས་པ་ཏ་ཐཱ་ག་ཏ། ཏ་ཐཱ་ག་ཏ་ཟེར། ནམ་རྒྱུན་ཏ་ཐཱ་ག་ཏ་ཟེར་རོ། ཏ་ཐཱ་ག་ཏ་དེ་ལ་ཡང་ཨ་ད་འགྲེལ་བཤད་རྒྱག་སྟངས་རོ་གཉིས་ཡོད་པ་བྱས། ད་ལྟ་དེ་རྒྱ་འགྲེལ་ནང་ལ། གཅིག་དེ་གས་ནི་བས་དུས་ཐམས་ཅད་དང་རྣམ་པ་ཐམས་ཅད་དང་ཤེས་བྱ་ཐམས་ཅད་ཡང་དག་པར་མཁྱེན་པའི་དབང་གིས་ཅིག་དུས་ག་དུས་དུས་དང་རྣམ་པ་དང་ཤེས་བྱ་ཐམས་ཅད་པའི་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན། མཁྱེན་པའི་དབང་གིས་ལམ་བགྲོད་པར་བྱ་བའི་ལམ་ག་འདྲ་ཡིན་པ། དེ་ཁོ་ནར་དང་གཤེགས་པའི་ཕྱིར་ན་དེ་བཞིན་གཤེགས་པ། བགྲོད་པར་བྱ་བའི་ལམ་ཇི་ལྟ་བུ་ཡིན་པ་དེ་དེ་ནང་བཞིན་བྱས་བྱས་ན་ད་གང་ལྟར་ཅིག་བྱང་ཆུབ་ཀྱི་ལམ་གསུངས་པར་ག་འདྲའི་ཅིག་ཡིན་པ་དེ་ཇི་བཞིན་དུ་བས་དགོངས་ནས། ཨ་ནི་དེའི་གི་བས་ག་རེ་ལམ་དེ་ལ་ཡང་ཇི་བཞིན་དུ་གཤེགས་པ་ཡིན་དུས་ཙང་ནས་ཨ་ནི་དེ་བཞིན་གཤེགས་པ་ཟེར་འགྲེལ་བཤད་རྒྱག་སྟངས་གཅིག་དེ་ནས་ཡང་ན་ཡང་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ལ་ཡང་གདུལ་བྱ་སེམས་ཅན་རྣམས་ཀྱི་བསམ་པ་ག་འདྲ་ཡིན་པ། འདི་དག་ཐམས་ཅད་ཀྱི་རིགས་ག་འདྲ་ཡིན་པ། ད་ག་ནང་བཞིན་དེ་དག་ཐམས་ཅད་འདུལ་བའི་དུས་ག་དུས་ཡིན་པ། ད་ག་ནང་བཞིན་གདུལ་བྱ་དེ་ཚོ་ལ་ཡང་ཨ་ནི་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་ཨ་ནི་ཅིག་འོས་ཤིང་འཚམས་པ་ཡིན་པ། དེ་མཁྱེན་གྱི་ཡོད་པ་ཡིན་ཙང་ཨ་ནི་དེ་དག་ལ་ཡང་བའི་རང་རང་གི་ཨ་ནི་ཅིག་མོས་པ་དང་ཁམས་དང་ག་རེ་དུས་དང་མཐུན་པའི་གི་ཨ་ནི་དམ་པའི་ཆོས་དེ་དང་འཚམས་པ་ཅིག་གསུང་གི་ཡོད་པ་ཡིན་ཙང་། དེའི་ཆ་ནས་ཨ་ནི་དེ་བཞིན་གཤེགས་པ་ཞེས་བྱ་བ་ཡོད། ད་མདོར་ན་དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད་པ། དེ་ཙང་འོ་ད་དེའི་ཆ་ནས་ད་དེ་བཞིན་གཤེགས་པ་དེ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་པ་བྱས། ད་དེ་ནས་ཕྱོགས་བཅུ། དཱ་ཤྲ་དིག་ཟེར་ཡ་དེ་ད་ཕྱོགས་བཅུ། ཕྱོགས་བཅུ་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཤར་ལྷོ་ནུབ་བྱང་དང་བཅས་པའི་ཕྱོགས་བཞི་བྱས། ཨ་ནི་དེ་ལ་ཡང་དེའི་སྟེང་དུ་མེ་ལ་སོགས་པའི་མཚམས་བཞི། ད་མེ་ལ་སོགས་པའི་མཚམས་བཞི་ཟེར་ཡ་དེ་ཤར་ལྷོ་དང་ལྷོ་ནུབ་དང་ནུབ་བྱང་དང་བྱང་ཤར་ལ་སོགས་པའི་མཚམས་བཞི་དེ་མཚོན་གྱི་ཡོད་རེད་པ། དེའི་སྒང་ལ་ཡང་སྟེང་དང་འོག་གཉིས་པོ་དེ་བསྡོམས་ཡོང་དུས་ཙང་ནས་ཨ་ནི་ཕྱོགས་བཅུ་དེ། ཕྱོགས་བཅུ་དེ་རེད་པ། ཕྱོགས་ཀྱང་ཡིན་ལ་བཅུ་ཡིན་པའི་ཕྱིར་ན་ཨ་ནི་ཕྱོགས་བཅུ། ད་ང་ཚོ་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་སོགས་ཕྱོགས་བཞི་བྱས། ཨ་ནི་དེའི་སྒང་མཚམས་བཞི་བྱས། དེའི་སྒང་སྟེང་འོག་གཉིས་བསྡོམས་ཡོང་དུས་ཙང་ཨ་ནི་ཕྱོགས་བཅུ་དུ་ཆགས་བསྡད་ཡོད་རེད་པ། ད་དེ་ནས་འཇིག་རྟེན་གྱི་ཁམས་ཟེར་ཡ་དེ། ད་ལོ་ཀ་དྷཱ་ཏུ་ཟེར་མ་རེད། ལོ་ཀ་དྷཱ་ཏུ་ཟེར་འཇིག་རྟེན་གྱི་ཁམས་ཟེར་ཡ་དེ་ལ་ཡ་ཨ་ནི། འཇིག་རྟེན་གྱི་ཁམས་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དག་པ་དང་མ་དག་པའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཡ་གོ་བ་ལེན། དག་པའི་གི་འཇིག་རྟེན་གྱི་ཁམས། དཔེར་ན་ག་རེ་ཟེར་རེད། བདེ་བ་ཅན་ལྟ་བུ་དང་མ་དག་པའི་འཇིག་རྟེན་གྱི་ཁམས་ང་རང་ཚོའི་ད་ཅིག་འཛམ་བུ་གླིང་དུ་ང་རང་མདོར་ན་དག་པ་དང་མ་དག་པའི་སངས་རྒྱས་ཞིང་ཐམས་ཅད་གོ་བ་ཡིན། ད་ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དེ་དག་ལ་བཞུགས་པ། དེ་དག་ལ་བཞུགས་པ་ཟེར་ཡ་དེ་གིས་ད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ལ་གཉིས་ལ་སོགས་པ་ད་དེ་འདྲ་བའི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་བཞུགས་པའི་ཨ་ནི་སངས་རྒྱས་རྣམས་ལ་ཡང་གོ་བ་ཡིན་འདུག་ཟེར། ད་དུས་གསུམ་ཟེར་ཡ་དེ། ཏྲི་ཀཱ་ལ་ཟེར་ཡ་དེ་གིས་ད་དུས་གསུམ་ཟེར་ཡ་དེ་རེད་པ། ཏྲི་ཀཱ་ལ་ཟེར་དུས་གསུམ་ཟེར་ཡ་དེ་གིས་ད་འདས་མ་འོངས་ད་ལྟ་དུས་གསུམ་ཟེར་ཡ་གི་དུས་གསུམ་དེ་མ་ཡིན་པ། སྐབས་འདི་ལ་ཡ། གཙོ་བོ་དེ་སྐབས་འདི་ལ་ཡ་སྔ་དྲོ་བྱས། ཨ་ནི་ཉིན་གུང་བྱས། ཨ་ནི་ཕྱི་དྲོ་བྱས་བྱས། དེ་འདྲ་བའི་ད་གང་ལྟར་དུས་གསུམ་ཟེར་ཡ་དེ། སྔ་དྲོ་ད་དགོང་ཞོགས་གཉིས་བྱས། དེའི་སྒང་ལ་ཉིན་གུང་བརྩིས་ནས་དེ་འདྲ་བའི་ད་དུས་གསུམ་ཟེར་གོ་ཡིན། དུས་གསུམ་དུ་མངོན་ཕྱག་འཚལ་ཟེར་ཡ་དེ། ད་ཕལ་ཆེར་མངོན་ཕྱག་འཚལ་ཟེར་ཡ་དེ་གིས་དུས་གསུམ་པོ་དེ་ལ་ཡ་ཨ་ནི་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་དངོས་སུ་བྱོན་ནས་ཕྱག་འཚལ་གྱི་ཡོད་པ་ཡིན་ཙང་དེ་ལ་ཡང་མངོན་ཕྱག་འཚལ་ཟེར། མངོན་ཕྱག་འཚལ་ཟེར་ཡ་དེ་གིས་ཨ་ནི་ཕལ་ཆེར་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་པའི་མངོན་སུམ་དུ་བྱོན་ནས་ཟེར་ན་ད་དུང་དངོས་སུ་བྱོན་བྱས་ནས་ཨ་ནི་ཕྱག་འཚལ་གྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ག་རེ་ཞུ་བ་ཡིན་ན། ཨ་ནི་མངོན་ཕྱག་འཚལ་ཞེས་ལབ་པ་ཡིན། དེ་ནས་ད་འདིའི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་སློབ་དཔོན་ལ་ཡ་ཕྱོགས་བཅུའི་གི་ཨ་ནི་སངས་རྒྱས་ཐམས་ཅད་དེ་ཨ་ནི་ཞོགས་པ་གཅིག་བྱོན། ཨ་ནི་ཉིན་གུང་གཅིག་བྱོན། དགོང་དག་གཅིག་བྱོན་བྱས་ནས་གང་ལྟར་དུས་གསུམ་ལ་ཡ་ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེའི་དྲུང་དུ་ཡོང་བྱས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཀྱང་ཨ་ནི་ཕྱག་འཚལ་གྱི་རེད་ཟེར་ད་དེ་འདྲ་ཞིག་གསུངས་ཡོད། ད་དེ་ལ་ཡང་དོགས་པ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད། དོགས་པ་ག་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་ན། ད་བླ་མའམ་སློབ་དཔོན་དེ་གིས་སྤྱིར་བཏང་ནམ་རྒྱུན་བྱས་པ་ཡིན་ན། ད་ང་ཚོས་ཅིག་སངས་རྒྱས་ཟེར་ཡ་དེ་དངོས་གནས་ང་རང་ཚོ་བླ་མ་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། སུ་མི་དགོས་སུ་ཡིན་ན་ཡང་། ད་དེ་ཚོའི་གི་ཕར་སངས་རྒྱས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་ཕར་ང་རང་ཚོས་ཕར་ཕྱག་ཕུལ་ས་ཅིག་རེད་མ་གཏོགས་པའི་གི་བླ་མ་ལ་ཡང་ཚུར་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཕྱག་འཚལ་གྱི་རེད་ཟེར་ཡ་དེ་ག་འདྲས་རེད་ཟེར། བླ་མ་ལ་ཚུར་སངས་རྒྱས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ག་རེ་བྱས་ནས་པའི་ཕྱག་འཚལ་བ། སངས་རྒྱས་ཟེར་ཡ་དེ་ང་ཚོ་བླ་མ་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། དེ་ཚོའི་ཕར་ཕྱག་འཚལ་དགོས་ས་ཅིག་དང་ཕྱག་བྱ་བའི་ཡུལ་དུ་གྱུར་པ་ཅིག་རེད་མ་གཏོགས། དེ་ཚོའི་ཚུར་ཕྱག་འཚལ་ཟེར་དུས་ག་རེ་ཟེར་གྱི་རེད་ལབ་པ་ཡིན་ན། ད་དེ་ལ་ཡ་ཨ་ནི་ད་ལྟ་དེ་རྒྱ་འགྲེལ་དེའི་ནང་ལོགས་ལ་རྒྱུ་མཚན་རྣམ་པ་གཉིས་གསུངས་ཤིང་། བླ་མ་ལ་ཡང་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་ཟེར་མ་རེད་པས། ད་དེ་འདྲ་བའི་གི་ད་གསང་སྔགས་དབང་བསྐུར་མཁན་གྱི་ད་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར་མ་རེད་པས། ད་མཚན་ཉིད་དང་ལྡན་པ་གཞི་བཞག་རེད། ད་མ་ད་ག་རྡོ་རྗེ་སློབ་དཔོན་མིང་ཁུར་བསྡད་པ་ཅིག་གིས་ཕན་གྱི་མ་རེད་པ། མཚན་ཉིད་དང་ལྡན་པ་གཞི་བཞག་བྱས་ནས་ད་གང་ལྟར་དེ་ལ་ཡང་ཚུར་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཕྱག་བྱེད་ཀྱི་རེད་ཞེས་བྱས། ག་རེ་བྱས་ནས་ཕྱག་བྱེད་ཀྱི་ཡོད་རེད་ལབ་ཡིན་ན། དེ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས་ནང་རྒྱུ་མཚན་དང་པོ་ག་རེ། བླ་མ་རྡོ་རྗེ་འཆང་གི་སྐུ་ཡིན་པའི་ཕྱིར། བླ་མ་ཟེར་ཡ་དེ་གསང་སྔགས་ཀྱི་བླ་མ་མཚན་ཉིད་དང་ལྡན་པ་དེ་ཨ་ནི་རྡོ་རྗེ་འཆང་དང་དབྱེ་བ་མེད་པ་ཟེར་ན་འདྲ་འདུག་རྡོ་རྗེ་འཆང་སྐུ་ཟེར་ན་འདྲ་འདུག་གང་ལྟར་རྡོ་རྗེ་འཆང་དང་དབྱེ་བ་མེད་པ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱག་འཚལ་ཡོད་རེད། ད་རྒྱུ་མཚན་གཉིས་པ་དེ་རྡོ་རྗེ་འཆང་དེ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་ཉིད་ཡིན་པའི་ཕྱིར། ད་དེ་འདྲ་བའི་གི་རྡོ་རྗེ་འཆང་དེ་ཡང་ཨ་ནི་ཕྱོགས་བཅུའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་ཉིད་འམ་ད་ངོ་བོ་དབྱེར་མེད་འདྲ་པོ་ཅིག་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་དང་ངོ་བོ་དབྱེར་མེད་འདྲ་པོ་ཅིག་དེ་འདྲ་ཡིན་པའི་ཕྱིར་ན། ཨ་ནི་དེ་ལ་ཡང་ ཕྱག་འཚལ་གྱི་ཡོད་རེད། ད་དེའི་སྐོར་དེ་སྤྱི་བཏང་གི་འོག་ལ་ཡ། བླ་མ་50་པའི་གི་ནང་གི་ཤོ་ལོ་ཀ་22་པའི་གི་སྐབས་ལ་ཡ། བླ་མ་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ་ཟེར་ཡ་དེའི་ཁ་ཐུག་ལ་ཡ། ཨ་ནི་རྒྱས་པར་བཤད་ཡོད། བྱས་ཙང་སྐབས་འདི་ལ་ཡ་མང་པོ་ཅིག་བཤད་མ་དགོས་བྱས་པ། ད་གང་ལྟར་ཡང་སྤྱི་བཏང་བླ་མ་སངས་རྒྱས་སུ་ལྟ་བ་ཟེར་ཡ་དེ། བླ་མ་སངས་རྒྱས་སུ་ལྟ་ཡའམ་བླ་མ་ཟེར་ཡ་དེ་ལ་སངས་རྒྱས་དངོས་ཀྱི་པའི་འདུ་ཤེས་སྒོམ། བླ་མ་ཟེར་ཡ་དེ་པའི་སངས་རྒྱས་དངོས་ཡིན་བསམ་བསམ་དེ་འདྲའི་གི་པའི་ང་ཚོ་ཅིག་དད་པ་དང་མོས་གུས་སྐྱེ་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རྒྱུད་སྡེ་མང་པོ་ཅིག་ནང་ལ་ནི་གསུངས་ཡོད་རེད། རྒྱུད་སྡེ་རེ་རེ་གཉིས་རེ་མ་ཡིན་པ་རྒྱུད་སྡེ་མང་པོ་ཅིག་ནང་ལ་གསུངས་ཡོད་རེད། དེ་ཡང་ད་སྐབས་འདི་ལ་ཡང་དཔེ་མཚོན་ཙམ་ཞུས་པ་ཡིན་ན། དཔེ་མཚོན་ཙམ་ཞུས་པ་ཡིན་ན། ང་རང་ཚོའི་རྒྱུད་གསང་བ་འདུས་པའི་ལེའུ་17་པའི་ནང་ལ་ག་རེ་གསུངས་ཡོད་རེད་བསམ། ད་དེ་ཚིག་ཇི་མ་ཇི་བཞིན་ཞུ་མི་དགོས་བྱས་རེད་པ། ད་ཁོ་དོན་དག་རུ་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་ཀྱི། བྱམས་པས། ཨ་ནི་དེ་བཞིན་གཤེགས་པ་ལ་ཡང་ཕྱག་འཚལ་བྱས་ནས་ཞུས་པ་རེད། ག་རེ་ཞུས་པ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ། གསང་ཆེན་གསང་བ་འདུས་པར་མངོན་པར་དབང་བསྐུར་བའི་སློབ་དཔོན་ལགས། ད་གསང་བ་འདུས་པའི་གི་ད་ཅིག་དབང་བསྐུར་མཁན་གྱི། གསང་བ་འདུས་པའི་གི་དཀྱིལ་འཁོར་ལ་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་ཡང་། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ལ་ཡང་ལྟ་སྟངས་རུ་ག་རེ་བྱེད་དགོས་རེད། ཇི་ལྟར་བལྟ་བར་བགྱི། ད་ང་རང་བོད་ཕལ་སྐད་རེ་བརྒྱབ་པའི་ལྟ་སྟངས་རུ་ག་འདྲ་བྱེད་དགོས་རེད། དེ་འདྲ་བྱས་བྱས། དེ་ལ་རྗེ་བཙུན་བྱམས་མགོན་གསང་བར་ང་ཚོས་འཕགས་པ་བྱམས་པས་དུ་བཀའ་འདྲི་ཞུས་པས། གསང་བ་འདུས་པའི་སྐུ་གསུང་ཐུགས་ཀྱི་གསང་བ་འདུས་པའི་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་དེ་ལ་ཡང་ལྟ་སྟངས་ག་འདྲའི་ཞིག་བལྟས་ན་ཨ་ནི་འོས་ཤིང་འཚམས་པ་རེད། དེ་ལ་ཡང་གུས་ཞབས་བྱེད་སྟངས་རོ་ཟེར་ན་ད་ལྟ་སྟངས་རོ་ག་འདྲ་བྱེད་དགོས་རེད། བཀའ་འདྲི་ཞུ་དུས་ཙང་དེ་ལ་ཡང་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་བཀའ་སྩལ་བ། ད་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ། རིགས་ཀྱི་བུ། དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་དུ་བལྟ་བར་བྱའོ། གསང་བ་འདུས་པའི་དཀྱིལ་འཁོར་དུ་དབང་བསྐུར་མཁན་གྱི་ད་གང་ལྟར་རང་ལ་ཡང་གསང་བ་འདུས་པའི་གི་དབང་བསྐུར་མཁན་གྱི་ད་སློབ་དཔོན་མཚན་ཉིད་དང་ལྡན་པ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་བསམ་པ་དང་དེ་འདྲ་བྱས་ནས་ག་རེ་ད་ལྟ་སྟངས་རུ་དེ་འདྲ་ཞིག་བལྟ་དགོས་རེད། ད་བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་ག་རེ་ཡིན་པ་ད་ངས་རྗེས་ཞུ་གི་ཡིན། བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་པ་བལྟ་དགོས་རེད། དོན་དག་རྡོག་རྡོག་དེ་གང་ལྟར་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་ཡིན་པ་བལྟ་དགོས་རེད་མ་གཏོགས་སྤྱིར་བཏང་གི་ཐ་མལ་པ་ཞིག་ཡིན་པ་བལྟ་ཡ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་རྡོ་རྗེ་དང་སློབ་དཔོན་དེ་ནི་གཉིས་སུ་མེད་ཅིང་གཉིས་སུ་དབྱེར་མེད་པའོ། རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བོའི་གི་ད་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་དང་བྱང་ཆུབ་ཀྱི་སེམས་རྡོ་རྗེ་གཉིས་གཉིས་སུ་མེད་པ་རེད། པའི་དབྱེ་བ་ཕྱེ་ཡ་མེད་དེ་ཡོད་གང་ལྟར་དེ་འདྲའི་གི་པའི་ག་རེ་ཟེར་བ་ཅིག་ངོ་བོ་དབྱེར་མེད་རུ་དེ་འདྲ་ཞིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་པ་དང་། རིགས་ཀྱི་བུ། ཇི་ལྟར་མདོར་བསྡུས་ཏེ་བསྟན་ན། མདོར་བསྡུས་བྱས་ནས་བཤད་པ་ཡིན་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་པའི་ད་ག་ཚད་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་རྡོ་རྗེ་སློབ་དཔོན་དེའི་སྐུ་མདུན་ལ་ཡ་ཨ་ནི་དུས་གསུམ་དུ་བྱོན་བྱས་ནས། ད་སྔ་དྲོ་དང་ཉིན་གུང་དང་ཨ་ནི་ཕལ་ཆེར་དགོང་དག་དུས་གསུམ་ལ་ཡང་བྱོན་བྱས་ནས། ཨ་ནི་རྡོ་རྗེ་སློབ་དཔོན་དེ་ལ་ཡ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་མཆོད་པ་ཕུལ། མཆོད་པ་ཕུལ་ནས་ཨ་ནི་མཆོད་པ་ཕུལ་ཚར་བའི་རྗེས་ལ་ཨ་ནི་རང་སོ་སོའི་གི་ད་ཞིང་ཁམས་ལ་ཡང་ཕར་ལོག་འགྲོ་གི་ཡོད་རེད། ལོག་ཕྱིན་བྱས་ནས་ཨ་ནི་ག་རེ་ཞུ་རེད། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕའོ། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པའོ་ཟེར་བྱས་དེ་འདྲ་ད་གང་ལྟར་ག་རེ་ཞུ་རེད། ཕར་ལོག་བྱས་ནས་རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན་གསང་སྔགས་ཀྱི་དཀྱིལ་འཁོར་དུ་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པ་ཡིན་ཞེས་དེ་འདྲ་བྱས་བྱས། གང་ལྟར་དེ་འདྲའི་གི་ག་རེ་ཞུ་རེད་ཅིང་། ག་རེ་ཞུ་རེད། ད་ག་རེ་ཞུ་བསྟོད་པ་ཟེར་ན་འདྲ། བསྟོད་པའི་ཚིག་ཟེར་ན་འདྲ་འདུག་ད་དེ་འདྲའི་འདོན་གི་རེད་ཅེས་དེ་འདྲ་གསུངས་འདུག་བ། བྱས་ཙང་སྐབས་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། སྐབས་འདི་ལ་ད་ཁོ་རང་གསང་དེ་གསང་འདུས་ལེའུ་17་པའི་ནང་ལོགས་ལ་ཡང་འདུས་པའི་དབང་བསྐུར་བ་ བྱས་བྱས་གསང་བ་འདུས་པའི་དབང་བསྐུར་མཁན་ཡིན་པ་གཞི་བཞག་བྱས་གསུངས་ཡོད་རེད་པ། ཡིན་ན་ཡང་ད་དེ་ཁོ་འདུས་པའི་དབང་བསྐུར་བ་ནི་ད་རྒྱུད་གཞན་གྱི་དབང་བསྐུར་བ་སོགས་ལ་དཔེ་རིགས་འགྲེ་སྦྱར་བྱས་ནས་ཡིན་གཅིག་མིན་གཅིག་ཁོ་རང་གསང་བ་འདུས་པའི་དབང་བསྐུར་མཁན་ཡིན་ན་ཡང་དེ་འདྲ་དེ་ལ་ཡང་ཡོན་ཏན་འདི་འདྲ་ཡོད་པ། ཡང་རྒྱུད་སྡེ་གཞན་དག་དབང་བསྐུར་མཁན་ཡིན་ན་ཡང་དེ་འདྲ་མ་ཡིན་པ་དེ་འདྲ་མ་ཡིན་པ་བྱས། གང་ལྟར་རྒྱུད་ཀྱི་དབང་བསྐུར་མཁན་ཞིག་ཡིན་ནས་བཟུང་སྟེ། གསང་སྔགས་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་ཡིན་ནས་བཟུང་སྟེ། ཚང་མ་ལོ་ལ་ཡང་དེ་འདྲ་བའི་ད་ཅིག་ང་ཚོའི་འདུ་ཤེས། སངས་རྒྱས་དངོས་ཀྱི་འདུ་ཤེས་བཟུང་དགོས་ཡིན་པ་དེ་སྟོན་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་ག་བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་གི་མཚན་གྱི་རྣམ་གྲངས་ཤིག་རེད། བྱས་ཙང་ད་མདོར་ན། ད་ལྟ་རྒྱ་འགྲེལ་དེའི་ནང་ལོགས་ལ་ག་ས། གསང་བ་འདུས་པའི་གི་རྩ་རྒྱུད་ནང་ལོགས་ལ་ཡང་། བླ་མ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེའམ་རྡོ་རྗེ་འཆང་དང་དབྱེར་མེད་པར་བལྟ་དགོས་རེད་ཟེར་གསུངས་ཡོད་རེད། ད་དེའི་གི་རྒྱ་འགྲེལ་གྱི་འགྲེལ་བཤད་རྒྱག་སྟངས་འདུག་ཟིན་པ་རེད། ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ལྟ་གསལ་བྱེད་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ཚིགས་བཅད་འདི་གི་བླ་མ་ཟེར་ཡ་དེ་ལ་ཡང་དཔེ་ང་ཚོས་ཀྱི་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་ཅིག་དང་གལ་ཆེན་པོ་བརྩི་དགོས་ཡ་ཅིག་སྟོན་གྱི་ཡོད་རེད། ད་དེ་ང་རང་ཚོ་སོ་སོའི་སྐྱེ་བོའི་ད་བཤད་མ་དགོས། སོ་སོའི་སྐྱེ་བོའི་གི་སོ་སོའི་སྐྱེ་བོ་དེ་ང་རང་ཚོ་གུས་ཞབས་བྱེད་དགོས་པ་ད་བཤད་མ་དགོས་པ་རེད། སོ་སོའི་སྐྱེ་བོའི་གི་སློབ་དཔོན་ཅིག་ཡིན་ན་ཡང་། དེ་ལ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཀྱང་མཆོད་པ་བྱེད་ཀྱི་ཡོད་རེད། མཆོད་པ་བྱེད་ཀྱི་ཡོད་ཙང་དེ་ནི་ང་རང་ཚོས་སོ་སོའི་སྐྱེ་བོ་རྣམས་ཀྱིས་ད་མཆོད་པ་བྱེད་དགོས་ད་དགོས། ཞེས་དེ་འདྲའི་གི་ད་ག་ད་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་ཅིག་རྡོ་རྗེ་སློབ་དཔོན་ཅིག་སངས་རྒྱས་འཕགས་པ་ཡིན་ན་ད་སངས་རྒྱས་འཕགས་པ་བསམ་པ་ད་རྡོ་རྗེ་སློབ་དཔོན་དངོས་གནས་དྲང་གནས་ཅིག་འཕགས་པའི་གང་ཟག་ཅིག་ཡིན་ན་ད་བཤད་ང་རང་ཚོས་གུས་ཞབས་བྱེད་དགོས་བཤད་མི་དགོས་པ་རེད། སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ཅིག་ཡིན་པ་ཡིན་ན་དེ་ལ་ཡང་དེ་བཞིན་གཤེགས་པའི་ཡང་ནི་དེ་བཞིན་གཤེགས་པ་རྣམས་ཀྱིས་མཆོད་པ་བྱས་པ་ཡིན་པར་བསྟན་པ་རེད། དེའི་རྒྱུ་མཚན་ལ་བརྟེན་ད་དེ། ད་དེའི་གི་དགོངས་པ་འགྲེལ་ཚུལ་དེ་ལ་ཡང་སྐབས་འདི་ལ་ཡང་དབང་བསྐུར་མཆོག་ཏུ་རྡོ་རྗེ་ཡིས་ཟེར་ཡ་དེ་དགོངས་པ་འགྲེལ་ཚུལ་དེ་ལ་ཡང་། ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་དེའི་ནང་ལོགས་ལ་ཡང་རྒྱུད་མི་འདྲ་བ་བཞི་ལ་སྦྱར་བྱས་ནས། རྒྱུད་མི་འདྲ་བ་བཞི་ཡི་སྒོ་ནས་ད་དགོངས་པ་འགྲེལ་ཚུལ་མི་འདྲ་བ་བཞི་གསུངས་པ། དགོངས་པ་འགྲེལ་ཚུལ་མི་འདྲ་བ་བཞི་གསུངས། ད་དེའི་ནང་དང་པོ་དེ་བྱ་རྒྱུད་རྡོ་རྗེ་གཙུག་ཏོར་གྱི་རྒྱུད་དང་། རྒྱུད་ཀྱི་དབང་དུ་བྱས་ནས་ད་ལྟ་དབང་བསྐུར་མཆོག་ཏུ་རྡོ་རྗེ་ཟེར་ཡ་དེ་གི་ཤོ་ལོ་ཀ་དེ་ལ་ཡང་དགོངས་པ་འགྲེལ་ཚུལ་གཅིག་གསུངས་པ་རེད། ད་དེ་ག་འདྲ་རེད་ཟེར་ན་དེའི་དགོངས་པ་འགྲེལ་ཚུལ་དེ་ག་རེ་ཟེར་ན། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི་སློབ་དཔོན་ཟེར་ཡ་དེ་རྡོ་རྗེ་སློབ་དཔོན་དེ་སུ་རེད་ཟེར་ན་སངས་རྒྱས་མར་མེ་མཛད། དབང་བསྐུར་མཆོག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཡང་གོ་དགོས་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་བརྙེས་པ་ཡིན་པའི་ཕྱིར་ན་ཨ་ནི་དབང་བསྐུར་མཆོག་ཐོབ་པ་ཟེར་ཡ་དེ་དང་དོན་དུ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བརྙེས་པའམ་ད་མདོར་ན་སངས་རྒྱས་ཀྱི་ད་གོ་འཕང་མངོན་དུ་བྱས་ཟིན་པའི་སངས་རྒྱས་མར་མེ་མཛད་ལ་གོ་བ་ཡིན་པ་རེད། དེ་འདྲ་བའི་རྡོ་རྗེ་སློབ་དཔོན་ནམ་སངས་རྒྱས་མར་མེ་མཛད་དེ། བསྐལ་པ་བཟང་པོ་འདི་ལ་ཡང་ཨ་ནི་བསྐལ་པ་བཟང་པོ་འདི་གི་སངས་རྒྱས་ཐམས་ཅད་ཀྱི་སློབ་དཔོན་དུ་ཆགས་ཡོད་རེད། དེ་ཡང་སྔོན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གྲོང་ཁྱེར་ཡོན་ཏན་ལྡན་པ་ཟེར་ཡ་དེ་ལ་ཡང་རྒྱལ་པོ་དཔེ་སྦྱིན་དུ་གྱུར་པའི་ཚེ་ན། དེ་བཞིན་གཤེགས་པ་མར་མེ་མཛད་དེ་བྱང་ཆུབ་སེམས་དཔའ་ཟླ་མཛེས་ཟེར་ཡ་ཅིག་གྱུར་བྱས། སྐབས་དེ་དུས་ཙ་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་སེམས་བསྐྱེད་ཞུ་ས་རུ་བྱས་བྱས་ད་ལྟ་སེམས་བསྐྱེད་པའི་སློབ་དཔོན་དེ་ཨ་ནི་སངས་རྒྱས་མར་མེ་མཛད་དེ་ཆགས་བསྡད་ཡོད། ཕྱིས་སུ་སངས་རྒྱས་མར་མེ་མཛད་སངས་རྒྱས་པའི་ཚེ་ན་ཡང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པ་ཐམས་ཅད་ཀྱི་སྟོན་པར་གྱུར་པ་དེ་འདྲ་ཡིན་པ་རེད། སངས་རྒྱས་མར་མེ་མཛད་དེ་ལ་ཡང་བསྐལ་པ་བཟང་པོ་འདི་ལ་ད་བྱོན་དང་བྱོན་པར་འགྱུར་བའི་གི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པའི་གི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་གི་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་མར་མེ་མཛད་དེ་ལ་ཡང་དྲིན་ལན་གསབ་པའི་ཆེད་དུ་ཨ་ནི་དུས་གསུམ་དུ་ད་སྔ་དྲོ་དགོང་ཞོགས་ལ་སོགས་པའི་ད་དུས་གསུམ་ལ་ཡང་བྱོན་ཅིག་ཕྱག་འཚལ་གྱི་ཡོད་རེད། འོ་དེ་ནང་བཞིན་གྱི་མ་འོངས་པའི་སོ་སོའི་སྐྱེ་བོ་ཐ་མལ་པའི་གི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཡང་ད་སྔོན་བྱོན་ག་རེ་ཟེར། དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་གི་ད་ཉམས་ལེན་གསུངས་པ་ནང་བཞིན་གྱི། སངས་རྒྱས་མར་མེ་མཛད་ལ་ཡང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པའི་གི་དུས་གསུམ་དུ་བྱོན་ནས་ཕྱག་འཚལ་བ་ནང་བཞིན་མ་འོངས་པའི་ད་སོ་སོའི་སྐྱེ་བོ་ ཐ་མལ་པའི་སློབ་མ་དེ་ཚོ་ཡིན་ན་ཡང་རང་གི་སློབ་དཔོན་ལ་ཡ། དེ་ནས་ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པ་བྱེད་དགོས་པ་དེ་ནི་ད་བཤད་མི་དགོས་པ་རེད་ཟེར། དེ་འདྲའི་གི་དོན་དག་ཅིག་སྟོན་གྱི་ཡོད་རེད་གསུངས། ད་དེ་བྱ་རྒྱུད་རྡོ་རྗེ་གཙུག་ཏོར་གྱི་རྒྱུད་ཀྱི་དབང་དུ་བྱས་པའི་འགྲེལ་བཤད་རྒྱག་སྟངས་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར། སྒྱུ་མ་བདེ་མཆོག་གི་དབང་དུ་བྱས་ནས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་པ་རེད། སྒྱུ་མ་བདེ་མཆོག་གི་དབང་དུ་བྱས་ནས་འགྲེལ་བཤད་རྒྱག་སྟངས་ནི་ག་རེ་ཟེར་ན། སྐབས་འདི་དུས་སྐབས་འདི་ལ་ཡང་དབང་བསྐུར་མཆོག་ཟེར་ཡ་དེ། རྡོ་རྗེ་སློབ་དཔོན་གྱི་དབང་བསྐུར་རྫོགས་པ་ཟེར། སྤྱིར་བཏང་གི་ད་དབང་ལ་ཡང་རྡོ་རྗེ་སློབ་མའི་དབང་དང་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ཡ་དེ་འདྲས་ཡོང་བསྡད་ཡོད་རེད་པ། བྱས་ཙང་སྐབས་འདིའི་གི་དབང་བསྐུར་ཟེར་ཡ་དེ། སྒྱུ་མ་བདེ་མཆོག་གི་དབང་དུ་བྱས་པ་ཡིན་ན། དབང་བསྐུར་མཆོག་ཟེར་ཡ་དེ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་ཡོངས་སུ་རྫོགས་པ་ཐོབ་པ་དེ་ལ་ཡང་ནི་དབང་བསྐུར་མཆོག་ཐོབ་ཟེར་ཡ་དེ་འདྲ་ཅིག་ལ་ཟེར་གྱི་ཡིན། དེ་ཡང་སོ་སྐྱེ་ལས་དང་པོ་པ་གཅིག་གིས་སློབ་དཔོན་གཅིག་ལ་ཡ། ཨ་ནི་སློབ་མ་ཐ་མལ་པ་སོ་སོའི་སྐྱེ་བོ་གཅིག་རེད་པ། བླ་མ་དེ་ཨ་ནི་སོ་སོའི་སྐྱེ་བོ་གཅིག་ཡིན་པ་བྱས། སློབ་མ་དེ་སོ་སོའི་སྐྱེ་བོ་གཅིག་ཡིན་པ་བྱས། ད་བླ་མ་སོ་སོའི་སྐྱེ་བོ་དེའི་སྐུ་མདུན་ནས་སློབ་མ་སོ་སོའི་སྐྱེ་བོ་དེ་ལ་ཡ། ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་རྫོགས་པར་ཐོབ། རྡོ་རྗེ་རྗེས་སུ་གནང་བ་བྱིན། རྗེས་སུ་གནང་བ་བྱིན་ནས་སློབ་མ་དེས་ཀྱང་དེ་ཁོ་ན་ཉིད་བཅུ་ལ་སོགས་པ་ཤེས་པར་བྱས་ནས། ད་ཆོས་བཤད་པ་ལ་སོགས་པའི་སྒོ་ནས་སེམས་ཅན་མང་པོའི་གི་དོན་བྱེད་ནུས་པར། དོན་བྱེད་ནུས་ཅན་ཞིག་ཏུ་གྱུར་པ་དེ་ལ་ཡང་རྡོ་རྗེ་སློབ་དཔོན་ཟེར་གྱི་ཡོད། ད་མདོར་ན་སྐབས་འདི་དུས་ས་ནས་གང་ལྟར་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཡོངས་སུ་ཚང་བའི་གི་ཨ་ནི་སོ་སོའི་སྐྱེ་བོའི་གི་ད་རྡོ་རྗེ་སློབ་དཔོན་ཅིག་ལ་གོ་དགོས་ཡོད་པ་ཡིན་ས་རེད། ད་དེ་བཞིན་གཤེགས་པའི་ཕྱག་འཚལ་ཟེར་ཡ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་ཡོད། དེ་བཞིན་གཤེགས་པ་རྣམས་ཀྱི་ཕྱག་འཚལ་ཟེར་ཡ་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་བ། ག་རེ་ཟེར། དེ་བཞིན་གཤེགས་པའི་ཕྱག་འཚལ་ཟེར་ཡ་དེ་གི་ཕྱག་འཚལ་ལུགས་ག་རེ་ཡིན་ཟེར་ན། དེ་འདྲ་བོའི་གི་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་ཡོད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་བ་དེ་ལ་བརྟེན་ནས་དེ་བཞིན་གཤེགས་པས་ཀྱང་ཕྱག་བྱས་པའམ། ཕྱག་བྱས་པ་དེ་གཅིག་པ་ཆགས་ཀྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོའི་གི་དབུ་ལ་ཡ། ཨ་ནི་ད་རིགས་བདག་ལ་ཡ་དེ་བཞིན་གཤེགས་པ་ལྔ་ལ་སོགས་པ་དེ་ཚོ་བཞུགས་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ། མང་ཆེ་བ་ད་རིགས་ཀྱི་བདག་པོ་རེ་རེ་ཡོད་རེད། རིགས་ཀྱི་བདག་པོ་རེ་རེ་ཡོད་པ་ཡིན། དེ་བཞིན་གཤེགས་པ་ལྔ་ལ་སོགས་པའི་རིགས་ཀྱི་བདག་པོ་རེ་རེ་ཡོད་པ་ཡིན་དུས་ཙང་ནས། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་ཕྱག་བྱས་པའི་དུས་ལ་ཡ། ཨ་ནི་རང་རང་གི་སྤྱི་བོ་ལ་ཡོད་པའི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་ཨ་ནི་ཕྱག་བྱས་པ་འགྲོ་གི་རེད། མདོར་ན། བྱང་ཆུབ་སེམས་དཔའ་རིགས་ལྔའི་དབུ་བརྒྱན་པ་རྣམས་ཀྱིས་སོ་སོའི་སྐྱེ་བོ་ཐ་མལ་པ་དེ་ཉིད་བཅུ་ཤེས་པའི་གི་སློབ་དཔོན་དེ་ལ་ཡ། ཨ་ནི་དུས་གསུམ་དུ་བྱོན་ནས་ཕྱག་འཚལ་ནས། ད་ཁྱོད་རང་པའི་སྐྱེས་བུ་ཆེན་པོ། ལེགས་སོ་ལེགས་སོ། བྱང་ཆུབ་སེམས་དཔའ་རྣམས་ང་ཚོའི་བྱང་ཆུབ་སེམས་དཔའི་གི་བྱ་བ་དེ་ག་རེ་ཟེར་ན། སེམས་ཅན་གྱི་དོན་བྱ་བ་དེ་རེད། དེའི་བྱ་བ་དེ་ཁྱོད་རང་གིས་བྱས་སོང་། ཁྱོད་རང་གིས་ཨ་ནི་བྱང་ཆུབ་སེམས་དཔའི་ང་ཚོའི་སྒྲུབ་ཡག་གི་བྱ་བ་དེ་ཚོ། བྱ་བ་དེ་ཁྱོད་རང་གིས་བསྒྲུབས་སོང་བྱས་བྱས་དེ་འདྲས་པའི་ལེགས་སོ་བྱས་ནས། ཨ་ནི་དེ་ལ་ཡང་ཕྱག་འཚལ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད། སྐབས་དེ་དུས་སྒྱུ་མ་བདེ་མཆོག་གི་དགོངས་པ་འགྲེལ་སྟངས་རུ་གཅིག་དེ་ཡིན་པ་འདྲ། ད་འོ་ན་སྐབས་འདི་ལ་ཡང་ད་ད་གིན་གོང་དུ་དོགས་པ་བྱུང་བ་ནང་བཞིན་འདི་ལ་ཡང་དོགས་པ་ཞིག་ཡོང་གི་རེད་པ། ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དངོས་གནས་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གིས་ཨ་ནི་སོ་སོའི་སྐྱེ་བོའི་སློབ་དཔོན་ལ་ཕྱག་འཚལ་རུང་གི་རེད་པས། ཕྱག་འཚལ་བའི་འོས་སུ་གྱུར་པ་རེད་པས། དངོས་གནས་བྱས་ན་ད་སོ་སོའི་སྐྱེ་བོའི་གི་སློབ་དཔོན་དེ་ཚོའི་གི་ཕར་བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཕར་ཕྱག་འཚལ་དགོས་ཡ་ཅིག་རེད་མ་གཏོགས་པའི་ཚུར་སོ་སོའི་སྐྱེ་བོའི་གང་ཟག་ཅིག་ལ་ཡ་ཕྱག་འཚལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་མིན་ན། ད་དེ་ལ་ཡ་ཕར་འགྲེལ་བཤད་རུ་དོགས་པ་སེལ་ཡ་ལ་ཡ་འགྲེལ་བཤད་རུ་ག་རེ་བྱས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ། ད་བྱང་ཆུབ་སེམས་དཔའ་ཆགས་དེ་གཙོ་བོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས། འགོ་བཙུགས་ཡག་དེ་བྱང་ཆུབ་སེམས་དཔའ་ཆགས་འགོ་བཙུགས་ཡག་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ག་རེ་ཐོབ་པ་བྱེད་ཀྱི་ཡིན་དགོངས་དགོངས་རེད་པ། ད་དེ་འདྲས་ཀྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆགས་འགོ་བཙུགས་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་ཆགས་དེ་སེམས་ཅན་གྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས་པ་ཡིན། ད་སེམས་བསྐྱེད་ནས་ཨ་ནི་བྱང་ཆུབ་ཨ་ར་སེམས་ཅན་གྱི་དོན་བྱ་དགོས། ག་ཅིག་སེམས་ཅན་དོན་བྱ་གི་ཡིན་བྱས་བྱས་དེ་འདྲའི་བར་སྨོན་ལམ་ཙམ་ཞིག་མ་ཡིན་པ། ད་སེམས་ཅན་གྱི་དོན་ བྱ་བ་དངོས་ལ་འཇུག་ནས་པས་སྨོན་པ་དང་འཇུག་པའི་གི་བྱང་ཆུབ་སེམས། སྨོན་པ་ཙམ་དུ་མ་ཟད་པའི་ད་འཇུག་པ་བྱང་ཆུབ་སེམས། འཇུག་པའི་བསླབ་བྱ་ལ་བསླབ་དགོས། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འཇུག་པའི་བསླབ་བྱ་བསླབ་དགོས། དེ་བསླབ་ཡོང་དུས་ཙང་ད་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་དེ་གིས་ཁོ་རང་གི་སྨིན་བྱེད་ཀྱི་དབང་། ད་ནང་བཞིན་རབ་གནས། ཆོས་བཤད་ཡག་ལ་སོགས་པ་ད་དེ་འདྲས་བྱས་བྱས་དེ་འདྲས་ཀྱི་སྒོ་ནས་སེམས་ཅན་མང་པོའི་གི་དོན་ག་རེ་ཟེར་བྱེད་ཀྱི་ཡོད་རེད། སེམས་ཅན་མང་པོའི་དོན་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སེམས་ཅན་གྱི་དོན་བྱེད་ཡག་གི་ཁུར་པོ་དེ་ཏོག་ཙམ་ཉུང་རུ་འགྲོ། བྱང་ཆུབ་སེམས་དཔའ་དེ་ཚོ་ཏོག་ཙམ་སྐུ་ལས་དེ་ག་རེ་ཟེར་ད་སེམས་ཅན་མང་པོའི་དོན་བྱེད་དགོས་དུས་བྱང་ཆུབ་སེམས་དཔའ་དེ་ད་སྐུ་ལས་ཁག་པོ་ཞེ་པོ་ཡོད་རེད། ཁུར་ཆེན་པོ་ཞེ་པོ་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བྱས་བྱས་དེ་འདྲའི་གི་ད་དམ་བཅའ་ཆེན་པོ་བཞག་གནང་བ་ཡིན་དུས་ཙང་ད་ཁོང་ཁོ་རང་ཚོའི་ད་སྐུ་རྒྱབ་ལ་ཡ་ཅིག་ཁུར་འགྲུབ་མ་སོང་ནས་ད་ཁུར་པོ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཁུར་པོ་དེ་ཏོག་ཙམ་ཅིག་ཉུང་རུ་བཏང་ཐུབ་ཡོད་རེད། སོ་སོའི་སྐྱེ་བོའི་སློབ་དཔོན་དེ་ཚོས་ད་ཁོ་རང་ཚོས་ག་ཚོད་ཐུབ་ཐུབ་ཅིག་གི་སེམས་ཅན་གྱི་དོན་བྱས་ཡོང་དུས་ཙང་བྱང་ཆུབ་སེམས་དཔའ་དེ་ཚོའི་ཁུར་པོ་དེ་ཏོག་ཙམ་མར་ཉུང་རུ་འགྲོ་གི་ཡོད་རེད། ཉུང་རུ་ཕྱིན་བྱས་ནས་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་ཡག་གི་གྲོགས་འམ་སེམས་ཅན་གྱི་དོན་བྱེད་ཡག་གི་ད་གང་ལྟར་ཅིག་མཐུན་རྐྱེན་རབ་ཡག་པོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཕྱག་འཚལ་གྱི་ཡོད་རེད། དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་མི་ཚང་གཅིག་ལ་ཡ་ཕ་མ་གཉིས་ཡོད་པ་བྱས། ཕ་མ་གཉིས་ཡོད་པ་དེ་ལ་ཡ་སྤུ་གུ་མང་པོ་ཅིག་སྐྱེས་བྱས་རེད་པ། ད་སྤུ་གུ་མང་པོ་ཞིག་སྐྱེས་ཡོང་དུས་ཙང་ནས་སྤུ་གུ་དཔེར་ན་ད་ག་རེ་ཞུ་ཅིག་བཅུ་གྲངས་བཅུ་ཕྲག་ཁ་ཤས་རུ་སྐྱེས། 12་13་རུ་སྐྱེས་ཡོང་དུས་ཙང་ནས་ད་ཁ་ཤས་སྤུ་གུ་ཁ་ཤས་ཁོ་རང་གསོ་མ་ཐུབ་བྱས་བྱས་ཨ་ནི་ཁོ་རང་གི་ཉེ་དུ་ཁོ་རང་གི་ད་སྤུན་ཀྱག་དེ་འདྲ་ལ་ཡ་ཨ་ནི་ཕར་སྤྲད་བྱས་ད་ངས་ནི་རྩ་ནས་གསོ་ཐུབ་ཀྱི་མི་འདུག་ངེད་གཉིས་ཀྱིས་རྩ་ནས་གསོ་ཐུབ་ཀྱི་མི་འདུག་དེ་ཁྱེད་རང་ཚོས་ད་རོགས་པ་བྱེད་རོགས་བྱེད། ཅིག་སྤུན་ཀྱག་རེ་རེ་རེ་སྤུ་གུ་རེ་རེ་གསོ་རོགས་བྱེད་བྱས་བྱས་ཨ་ནི་ཕར་ག་རེ་ཞུ་ད་སྤུ་གུ་དེ་ཚོ་ཕར་ག་རེ་ཞུ་གསོས་ཕྲུག་རུ་བྱས་བྱས་ཕར་སྤྲད། ཨ་ནི་ཉེ་དུ་དེ་ཚོ་ཡིན་ན་ཁོ་རང་ཚོས་བརྩེ་བས་བསྐྱངས་བྱས་ཨ་ནི་སྤུ་གུ་དེ་ཚོ་ཕར་ཆེན་པོ་ཆགས་ཆགས་པོ་ལ་ཡ་ག་རེ་ཁོ་ཚོས་གསོས། ཆེན་པོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་སླར་ཡང་པའི་ཕ་མ་ངོ་མ་དེ་ལ་ཡ་ཕར་སྤྲད་བྱས་ནས། སྤྲད་ནས་ཨ་ནི་ད་ང་ཚོ་སྤུ་གུ་ནི་ད་གསོས་ཚར་ད་ཆེན་པོ་ཆགས་ཚར་སོང་། ཁོ་རང་རང་མགོ་ཐོན་གི་ད་ཁྱེད་རང་ཚོར་ཕར་རྩིས་སྤྲད་པ་ཡིན་ད་ཟེར་བྱས་ཕར་རྩིས་སྤྲད་ཡོང་དུས་ཙང་ད་ཕ་མ་གཉིས་པོ་དེ་ཞེ་པོ་དགའ་གི་རེད་པ། ཕ་མ་གཉིས་པོ་དེ་ག་རེ་དགའ་ནས་ཨ་ནི་ད་ཁྱེད་རང་ཚོས་ཀྱི་ད་ཉེ་དུ་དེ་ཚོ་ལ་ཁོ་རང་སྤུན་ཀྱག་དེ་ཚོ་ལ་ད་ཁྱེད་རང་ཚོས་ཀྱི་བཀའ་དྲིན་ལ་བརྟེན་ནས་ངའི་གི་སྤུ་གུ་དེ་ད་དཔེ་ཅིག་གསོ་ཐུབ་ཚོད་བྱུང་སོང་། དེ་འདྲ་ཡིན་དུས་ཙང་ནས་ད་གསོས་བྱས་ཨ་ནི་ངའི་གི་དཔེ་དཀའ་ངལ་གྱི་ཁུར་འདྲ་པོ་དེ་ཉུང་རུ་བཏང་སོང་། དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཟེར་བྱས་ད་ག་ད་དཔེ་ག་རེ་སྙིང་ཐག་པ་ནས་ཅིག་བཀའ་དྲིན་དྲན་ཡག་དང་ཨ་ནི་དེ་ཚོ་ལ་དཔེ་ཐུགས་རྗེ་ཆེ་ཞུ་ཡག་འདྲ་པོ་དང་གཏང་རག་གཏོང་ཡག་འདྲ་པོ་དེ་འདྲ་ཡོང་གི་རེད་པ། ཨོ། དེ་ནང་བཞིན་བྱས་བྱས་ཨ་ནི་སོ་སྐྱེ་ཐ་མལ་པ། སློབ་དཔོན་ཁོ་རང་སོ་སྐྱེ་ཐ་མལ་པ་རེད། དེ་ཡིན་ན་ཡང་ཨ་ནི་ཁོ་ཚོས་ཀྱི་ད་ཅིག་རང་སོ་སོའི་གི་ནུས་པས་གང་ལྕོགས་ཀྱིས་སེམས་ཅན་གྱི་དོན་བྱས་ནས་བྱས་ཡོང་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལས་ཀ་ཉུང་རུ་བཏང་ཟེར་བ་རེད་པས། དཀའ་ངལ་ཏོག་ཙམ་ཉུང་རུ་བཏང་བྱས་ཨ་ནི་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་ཡག་གི་གྲོགས་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་ཚོས་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡག་ཅིག་ད་གང་ལྟར་ཕྱག་འཚལ་ཟེར་ན་འདྲ་འདུག་ཐལ་མོ་སྦྱར་དགོས་ཡག་ཅིག་ཆགས་འགྲོ་གི་ཡོད་རེད་པ། རང་བཞིན་གྱིས་ཐལ་མོ་སྦྱར་བའི་འོས་སུ་གྱུར་པ་རུ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་། ཨ་ནི་ཅིག་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་སློབ་དཔོན་ལ་ཡ་ཕྱག་འཚལ་ཟེར་ཡག་གི་གོ་བ་དེ་དེ་འདྲས་ཅིག་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་སོ་སྐྱེ་ཐ་མལ་པའི་སློབ་དཔོན་དེ་ལ་ཡ་ཕྱག་འཚལ་ཟེར་ཡག་གི་གོ་བ་དེ་དེ་འདྲས་ཅིག་ཡིན། ང་ཚོ་ཡང་མཚམས་མཚམས་ཡང་ཅིག་གོ་བ་དེ་ཡག་པོ་ལོན་མ་ཤེས་ཏེ། ད་དེ་ག་འདྲ་ཡིན་ན་བསམ་བསམ་ཅིག་ཡོང་གི་འདུག་ལམ་སང་ཧོབ་དེ་གང་ལ་ཅིག་མ་བདེ་ཡར་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་བྱས་ཙང་ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་དཔོན་ཐ་མལ་པ་ལ་ཕྱག་འཚལ་བའི་འོས་སུ་གྱུར་པའམ་ཕྱག་བྱས་པའི་འོས་སུ་གྱུར་པ་རྒྱུ་མཚན་འདི་ཡིན། བྱས་ཙང་ད་ས་བཅུའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཨ་ནི་སོ་སྐྱེ་ཐ་མལ་པའི་གི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་ཚོ་ལ་ཕྱག་འཚལ་གྱི་ཡོད་པ་ཡིན་ན། སློབ་མ་སོ་སོའི་སྐྱེ་བོ་རྣམས་ཀྱིས་ཀྱང་རྡོ་རྗེ་སློབ་དཔོན་ལ་ཕྱག་འཚལ་དགོས་དང་དགོས་ཟེར། ད་དེ་འདྲའི་གི་དོན་དག་དེ་རང་སྟོན་གྱི་ཡོད། ད་དེ་སྒྱུ་མ་བདེ་མཆོག་འགྲེལ་བཤད་སྐྱོན་སྟངས་དེ་རེད། ད་དེ་ནས་གསང་བ་འདུས་པ་དང་རྡོ་རྗེ་གུར་གྱི་འགྲེལ་བཤད་རྒྱག་སྟངས་ནི་མཉམ་དུ་གསུངས་ཤིང་། ད་ལྟ་དེ་ག་རེ་ཟེར། ང་ཚོ་རྗེ་བཙུན་གྲགས་པ་རྒྱལ་མཚན་མཉམ་དུ་གསུངས་ཤག་མཉམ་དུ་གསུངས་ཤག་གསུམ་པ་དེ་དང་བཞི་པ་དེ་མཉམ་དུ་གསུངས་ཤག་མཉམ་དུ་གསུངས་བྱས་ད་དེ་ག་འདྲའི་འགྲེལ་བཤད་སྐྱོན་འདུག་ཟེར་ན། སྐབས་དེ་ལ་གསང་བ་འདུས་པ་དང་རྡོ་རྗེ་གུར་གྱི་ད་ལྟ་ང་ཚོའི་གི་ རྒྱུད་བརྟག་གཉིས་ཀྱི་ཤེས་རྒྱུད་རྡོ་རྗེ་གུར་གྱི་དགོངས་པའི་དབང་དུ་བྱས་པ་ཡིན་ན། སྐབས་འདི་ལ་ཡང་རྡོ་རྗེ་དབང་བསྐུར་མཆོག་ཟེར་ཡ་དེ་ག་འདྲ་ཅིག་གོ་དགོས་ཡོད་ཟེར་ན། དབང་བཞི་ཡོངས་སུ་རྫོགས་པ་དེ་ལ་གོ་དགོས་ཡོད། རྡོ་རྗེ་སློབ་དཔོན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་ཟེར་ན། སོ་སོའི་སྐྱེ་བོ་ཏོག་ཙམ་ཅིག་ལེ་ལོ་ཡོད་པ། བརྩོན་འགྲུས་ཞེ་དྲག་མེད་དེ་གས། དེ་འདྲ་ཅིག་གི་སོ་སོའི་སྐྱེ་བོ་ལེ་ལོ་ཅན་ཟེར་མ་རེད་པས། རྡོ་རྗེ་སློབ་དཔོན་ཡིན་པ་ཅིག་ད་ཡིན་ན་ཏོག་ཙམ་ལེ་ལོ་རུ་གང་ཏོག་ཙམ་ཡོད་དེ་གས། དེ་འདྲ་ཅིག་གི་དེ་འདྲ་ཅིག་ལ་ཡང་གོ་དགོས་ཡོད། ད་དེ་ལ་ཡང་ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པ་གི་དེ་བཞིན་གཤེགས་པ་རྣམས་ལ་ཡང་། དེ་ཚོའི་གི་ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པའི་དེ་བཞིན་གཤེགས་པ་རྣམས་ལ། ག་རེ་ཟེར། ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པ་ཟེར་ཡ་དེ་ག་རེ་ཟེར་ན། དུས་གསུམ་གྱི་དེ་བཞིན་གཤེགས་པ་རྣམས་གོ་དགོས། དེ་བཞིན་གཤེགས་པ་དེ་ཚོ་དང་པོ་རང་གི་སློབ་དཔོན་ལ་ཡང་རང་གི་སློབ་དཔོན་གྱི་སྐུ་མདུན་ནས། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དང་པོ་རང་གི་སློབ་དཔོན་གྱི་སྐུ་མདུན་ནས་དབང་ཐོབ། དབང་ཐོབ་པ་དེ་ལ་བརྟེན་ནས། དབང་ཐོབ་པ་བྱས་ནས་ནི་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་པ་དེ་ལ་བརྟེན་ནས་སློབ་མ་སྔོན་ལ་ཡང་སངས་རྒྱས། བླ་མ་སངས་མ་རྒྱས་གོང་ནས་སློབ་མ་སྔོན་ལ་སངས་རྒྱས་པ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དེ་ཚོ་ལ་ཡང་བརྩོན་འགྲུས་ཡོད་པ་བྱས། བརྩོན་འགྲུས་ཡོད་པ་ཡིན་དུས་ཙང་ནས་ད་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དང་པོ་རང་སློབ་དཔོན་སྐུ་མདུན་ནས་དབང་ཞུས། དབང་ཞུས་ནས་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས། སློབ་མ་སྔོན་ལ་ཡང་སངས་རྒྱས། ད་ང་ཚོས་དེ་ནམ་རྒྱུན་དེའི་ནང་ལ་ཡོད་པ། འདུལ་བའི་ནང་ལ་འདུལ་བ་གསུངས་པ་རེད་པ། ད་ལྟ་ཁ་སང་མ་བཀའ་བསྡུ་ཞུ་བའི་སྐབས་ལ་ཡང་། ཀུན་དགའ་བོ་དེ་ཁོ་རྒྱུན་ཞུགས་རེད། ག་རེ་ཟེར། རྒྱུན་དུ་ཞུགས་པ་བྱས་དགྲ་བཅོམ་པའི་གོ་འཕང་མ་ཐོབ་བྱས་བྱས་པ། བྱས་ཙང་དགྲ་བཅོམ་པའི་གོ་འཕང་མ་ཐོབ་བྱས། ཡིན་ན་ཡང་ད་ཁོ་རང་གི་ཆོས་བསྟན་སའི་གི་སློབ་མ་ཁ་ཤས་པས་དགྲ་བཅོམ་པའི་གོ་འཕང་ཐོབ་འདུག་བླ་མ་དགྲ་བཅོམ་པའི་གོ་འཕང་མ་ཐོབ་གོང་ནས་སློབ་མ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲ་བྱུང་འདུག་འོ་ད་དེ་ནང་བཞིན་བྱས་བྱས་ཨ་ནི། བླ་མ་དེ་ཏོག་ཙམ་ཅིག་ལེ་ལོ་ཅན་ཅིག་ཡིན་པ་ཡིན་ཙང་ཁོ་རང་སངས་རྒྱས་མ་ཐུབ་བྱས། ཡིན་ན་ཡང་ཁོ་རང་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་ཡིན་ཙང་ཁོ་རང་གི་སྐུ་མདུན་ནས་དབང་ཐོབ་པ་དེ་ལ་བརྟེན་ནས་ད་སློབ་མ་དེ་ཚོ་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་ཡོང་དུས་སློབ་མ་སྔོན་ལ་སངས་རྒྱས། ད་བརྩོན་འགྲུས་ཆུང་བའི་རྒྱུ་མཚན་ལ་བརྟེན་ནས་བླ་མ་སངས་མ་རྒྱས་པ་ཡོད་པ་བྱས། ཡིན་ན་ཡང་ད་དེ་ལ་ཡང་སངས་རྒྱས་ཟིན་པའི་སློབ་མ་དེ་ཚོའི་གི་དྲིན་ལན་གསབ་པའི་ཆེད་ལ་ཡང་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནས་ཚུར་ཕེབས་བྱས་ནས་ཨ་ནི་དེ་ལ་ཡང་མངོན་སུམ་དུ་ཕྱག་འཚལ་ཡོད། འདས་པའི་སློབ་དཔོན་དེ་ཚོ་ལ་འདས་པའི་དེ་བཞིན་པ་ལ་ཕྱག་འཚལ། མ་འོངས་པ་ལ་ད་ལྟ་བ་དེ་འདྲ་བ་ཡིན། དེ་འདྲ་ཡིན་དུས་ཙང་ནས། ད་ལྟ་དེ་འདུས་པའི་རྒྱུད་ཀྱི་ནང་ལོགས་ལ་ཡང་ཕ་ལྟ་བུ་ཡིན་མ་ལྟ་བུ་ཡིན་གསུང་ཡ་དེ་རྒྱུ་མཚན་འདི་འདྲ་རེ་ཅིག་ལ་ཡ་བ་འགྲེལ་བཤད་རེ་སྐྱོན་ཡ་རེ་འདུག་ཟིན་པ་འདྲ། ད་དེ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ་དྲིན་ལན་གསབ་པའི་ཆེད་དུ་ཕྱག་འཚལ་བ་ཡིན། སངས་རྒྱས་ཚར་ནས་ད་ཁོ་སྤྱིར་བཏང་བྱས་ན་ད་ཁོ་སངས་རྒྱས་ཚར་ནས་ཕྱག་འཚལ་དགོས་ཡ་རབ་གལ་ཆེ་གི་ཡོད་མ་རེད། དེ་ནས་སྔར་ཨ་ནི་བླ་མ་དེའི་སྐུ་མདུན་ནས་དབང་ཐོབ། དབང་ཐོབ་པ་དེ་ལ་བརྟེན་བྱས་ནས་དེ་ནས་ག་རེ་ཟ། ལམ་སྒྲུབ། ལམ་སྒྲུབ་པ་ལ་བརྟེན་ནས་ཨ་ནི་སངས་རྒྱས་པ་རེད། བྱས་ཙང་ཨ་ནི་དྲིན་ལན་སྔར་དབང་ཐོབ་པ་དེ་གི་དྲིན་ལན་གསབ་པའི་ཆེད་དུ་ཕྱག་འཚལ་བ་ཡིན། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་ད་དྲིན་ལན་གསབ་པ་ཟེར་བ་ད་དེ་གི་འགྲེལ་བཤད་རྒྱག་སྟངས་རུ་བཅུག་དེ་འདྲ་ཞིག་རེད་ཤག་ད་དེ་གི་ག་རེ་ཟ། ང་ཚོས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་འགྲེལ་བཤད་སྐྱོན་སྟངས་དེ་ཡིན་པ་བྱས། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོས་བླ་མ་50་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་གི་དབང་བསྐུར་ལ་ཡང་སྨིན་བྱེད་རྒྱུ་ཡི་དབང་དང་གྲོལ་བྱེད་ལམ་གྱི་དབང་དང་གྲོལ་བ་འབྲས་བུའི་དབང་གསུམ་ཡོད་རེད་ཟེར་ན། སྐབས་འདི་ལ་ཡང་དང་པོ་སྨིན་བྱེད་རྒྱུ་ཡི་དབང་། སྨིན་བྱེད་ཀྱི་དབང་ཐོབ་པའི་སྨིན་བྱེད་རྒྱུ་ཡི་དབང་གཙོ་བོ་གཞི་བཞག་བྱས་ནས་ཡིན་གསུངས་འདུག་བ། ད་སྨིན་བྱེད་ཀྱི་དབང་ཐོབ་པའི་སློབ་དཔོན་ལ་ཡང་སློབ་མས་ཀྱི་ག་རེ་ཟེར་ན་དེའི་རྒྱུ་མཚན་ག་རེ། སྨིན་བྱེད་ཀྱི་དབང་ཐོབ་པའི་སློབ་དཔོན་ལ་སློབ་མས་ཀྱི་བསྙེན་བཀུར་བྱ་སྐབས་སུ་བབ་པ་ཡིན་དུས་ཙང་ན་གཙོ་བོ་སྨིན་བྱེད་རྒྱུ་ཡི་དབང་དེ་ལ་ཡང་ཁོ་གཙོ་བོ་གསུང་དགོས་རེད་གསུངས། ད་དེ་མཆོག་གསུང་ཡ་དེ་དབང་བསྐུར་མཆོག་ཟེར་ཡ་དེ་གི་རྣམ་པར་དག་པ་གསུངས་པ་རེད་པས། རྒྱུད་སྡེ་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ད་དབང་བསྐུར་བཞག་པའི་དབང་ཡིན་ཙང་། ཨ་ནི་ག་རེ་ཞུ་བ་ད་ཅིག་ཆོ་ག་རྣམ་པར་དག་པ་ཟེར་ན་འདྲ་འདུག་ཨ་ནི་ཅིག་པའི་རྒྱུད་ནས་ཇི་ལྟར་གསུངས་པའི་གི་ལག་ལེན་ཇི་ལྟ་བ་བཞིན་དུ་མར་བསྟར་བྱས་ནས་ བསྐུར་བཞག་པའི་དབང་ཡིན་ཙང་དེ་དེ་ཡིན། ད་དེ་ནས་རྡོ་རྗེ་སློབ་དཔོན་ཟེར་ཡ་དེ་ལ་ཡ་ད་ལྟ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པས་མཛད་པའི་གི་སམ་བུ་ཊི་རྒྱུད་ཀྱི་འགྲེལ་པ་མན་ངག་སྙེ་མའི་གི་ལུང་ཅིག་དྲངས་གནང་ཤག་མན་ངག་སྙེ་མ་སྤྱིར་བཏང་མན་ངག་སྙེ་མ་དེ་ལ་སྙེ་མ་40་ཐམ་པ་འདུག་བ། དེའི་ནང་ལོགས་ནས་སྙེ་མ་ལྔ་པའི་གི་ལུང་དྲངས་བྱས། རྡོ་རྗེ་ནི་བྱང་ཆུབ་ཀྱི་སེམས་ལ། དེ་ཡི་རང་བཞིན་གྱིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྤྱོད་པ་སྟོན་པ་ནི་རྡོ་རྗེ་སློབ་དཔོན་ཡིན་ཟེར་བྱས། རྡོ་རྗེ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ལ་གོ་བ་ལེན། དེ་ཡི་རང་བཞིན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྤྱོད་པ་སྟོན་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་སྟོན་པ། བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་སྟོན་པ་དེ་ལ་ཡང་རྡོ་རྗེ་སློབ་དཔོན་འམ་བླ་མ་ཟེར་ལབ་ཡོད། དེ་འདྲ་བའི་གི་རྡོ་རྗེ་སློབ་དཔོན་འམ་བླ་མ་དེ་ལ་ཡང་ཨ་ནི་ཤར་ལ་སོགས་པའི་གི་ཕྱོགས་བཅུ་ན་བཞུགས་པའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཨ་ནི་སྔ་དྲོ་དང་ཨ་ནི་ཉིན་གུང་དང་ཨ་ནི་ཕྱི་དྲོ་སྟེ་ཐུན་མཚམས་གསུམ་མམ་དུས་ཚོད་གསུམ་ལ་ཡང་བྱོན་བྱས་ཕྱག་འཚལ་གྱི་ཡོད། བྱང་ཆུབ་དེ་བཞིན་གཤེགས་པ་སངས་རྒྱས་རྣམས་ཀྱིས་ཀྱང་ཨ་ནི་དེ་ལྟ་བུ་བླ་མ་རྡོ་རྗེ་སློབ་དཔོན་ལ་ཡང་གུས་པ་དང་ཕྱག་འཚལ་བར་མཛད་ཀྱི་ཡོད་པ་ཡིན་ན། ད་སོ་སོའི་སྐྱེ་བོ་སློབ་མ་རྣམས་ཀྱིས་ཀྱང་སློབ་མ་རྣམས་ཀྱིས་དེ་ལ་ཡང་ཨ་ནི་གུས་པ་བྱེད་དགོས་ད་གོ། བཤད་མི་དགོས་པ་རེད་གསུངས། ད་འདིའི་ཁ་ཐུག་དེ་ལ་ཡང་ད་གིན་གོང་དུ་ཞུ་བསྡད་ཡག་གི་གསང་འདུས་ལེའུ་17་པའི་གི་ལུང་དེ་དྲངས་གནང་ཡོད། ད་ནང་བཞིན་གྱི་རྗེ་རིན་པོ་ཆེའི་འགྲེལ་པ་ནང་ག་རེ་གསུངས་འདུག་ཟེར་ན། སྒྱུ་འཕྲུལ་དྲ་བའི་རིམ་པར་ཕྱེ་བ་10་པ་གི་ནང་ལོགས་ལ་དེ་ནང་བཞིན་གསུངས་ཡོད་རེད། ད་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་སློབ་དཔོན་ཟླ་བ་གྲགས་པ་དང་ཙི་ལུ་པ་དང་ཤཱནྟི་པ་དང་དྲི་མེད་སྦས་པ་ལ་སོགས་པའི་གི་ད་ག་ན་མཁས་གྲུབ་མང་པོས་ཀྱང་དེའི་གི་འགྲེལ་པ་དེ་སྒྲ་དཔེ་ཇི་བཞིན་པ་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ད་བླ་མ་50་པའི་གི་རྩོམ་པ་པོ་འདིའི་གི་བཞེད་པ་དང་། ད་ག་ནང་ད་ལྟ་གོང་དུ་ཞུས་པའི་གི་ད་སྒྱུ་འཕྲུལ་དྲ་བའི་རིམ་པར་ཕྱེ་བ་10་པ་དང་། ད་ག་ནང་བཞིན་ཟླ་བ་གྲགས་པ་དང་ཙི་ལུ་པ་ལ་སོགས་པའི་གསུང་དེ་ཚོ་འདྲ་པོ་འདུག་གསུངས་འདུག་བ། ད་ཡིན་ན་ཡང་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་དབང་བསྐུར་མཆོག་ཟེར་ཡ་དེ་ལ་ཡང་ཚིགས་བཅད་དེ་ལ་ཡང་དྲང་ངེས་ཀྱི་འགྲེལ་བཤད་གཉིས་གནང་འདུག་བ། དྲང་ངེས་ཀྱི་འགྲེལ་བཤད་གཉིས་འདུག་ཨ་ནི་དེ་བཞིན་གཤེགས་པ་དེ་ཡང་འགྲེལ་བཤད་རྒྱབ་སྟངས་མི་འདྲ་ཅིག་རྒྱབ་གནང་འདུག་ཡིན་ན་ཡང་སྐབས་འདི་ལ་ཡང་གཙོ་བོ་ད་ལས་དང་པོ་པའི་གི་སློབ་མའི་གི་ཅིག་གང་ལ་དབང་ཞུ་སའི་གི་སློབ་དཔོན་དེ་ལ་ཡང་ཨ་ནི་ཅིག་གུས་པ་བྱེད་དགོས་པ། དེ་ལ་ཡང་བཀུར་སྟི་བྱེད་དགོས་པ། ག་རེ་ཞུ་རེད། དེ་ལ་ཡང་སྦྱར་དགོས་རེད་གསུངས་འདུག་མ་གཏོགས་ཡང་འགྲེལ་བཤད་གཞན་དག་ལ་སྦྱར་བ་ཡིན་པ་ཡིན་ན། སྐབས་འདི་ལ་ཡང་སྐབས་དོན་དང་མ་འབྲེལ་བར་ཆགས་ཀྱི་རེད་ཟེར་ནས་གསུངས་ཤག་སྤྱིར་བཏང་ད་རྒྱུད་ཀྱི་རྡོ་རྗེའི་ཚིག་རེ་རེ་ལ་ཡང་ཅིག་བཤད་པ་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་ཙང་། དམིགས་བསལ་འགལ་བ་ཡོད་མ་རེད་གསུངས་ཤག་ད་སྐབས་འདི་ལ་ཡང་རྗེ་རིན་པོ་ཆེ་གསུངས་བསྡད་ཡག་གི་ད་ལྟ་དེ་དབང་བསྐུར་མཆོག་ཏུ་རྡོ་རྗེ་ཡི་ཟེར་ཡག་གི་ཚིག་དེ་ལ་ཡང་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་དྲང་བའི་དོན་དང་ངེས་པའི་དོན་གཉིས་ཀྱི་འགྲེལ་བཤད་རྒྱག་སྟངས་རིན་པོ་ཆེ་གཉིས་གསུངས་ཡོད་རེད་གསུངས་ཡག་དེ་ག་འདྲ་ཅིག་རེད་འདུག་ཞུས་པ་ཡིན་པ་ཡིན་ན། ད་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་དབང་བསྐུར་མཆོག་ཟེར་ཡག་དབང་བསྐུར་མཆོག་ཏུ་རྡོ་རྗེ་ཡི་ཟེར་ཡག་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་གཉིས་གསུངས་ཤག་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་གཅིག་དང་དྲང་དོན་གྱི་འགྲེལ་བཤད་སྐྱོན་སྟངས་གཅིག་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ག་འདྲ་རེད་འདུག་ལབ་པ་ཡིན་ན། དབང་བསྐུར་མཆོག་ཟེར་ཡག་དེ་ག་རེ་ཟེར་ན། དབང་བཞིའི་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོ་མི་འགྱུར་བའི་བདེ་བ་ཆེན་པོ། འོ། མི་འགྱུར་བའི་བདེ་བ་ཆེན་པོ་དེ་བྱས། དེ་འདྲ་བའི་གི་མི་འགྱུར་བའི་བདེ་བ་ཆེན་པོ། རྡོ་རྗེ་ལྟ་བུ་མངོན་པར་བྱང་ཆུབ་པ་ཐུབ་པའི་གི་ཐོབ་པའི་གི་གང་ཟག་དེ་ག་རེ་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་རྡོ་རྗེ་སློབ་དཔོན་མཆོག་དེ་དེ་ཡིན། དེ་ལ་ཡང་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དུས་གསུམ་དུ་ཕྱག་འཚལ་ཡོད། ད་དེ་ལ་ཡང་སྐབས་འདི་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་གསུམ་དུ་ཕྱག་འཚལ་ཡོད། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་གསུམ་དུ་ཕྱག་བྱས་པ་དེ་གིས་དེ་བཞིན་གཤེགས་པ་རྣམས་ཀྱིས་ཕྱག་བྱས་པ་ལ་འགྲོ་སྟངས་ག་རེ་ཡིན་ཟེར་ལབ་པ་ཡིན་པ་ན། བྱང་ཆུབ་སེམས་དཔའ་དེ་དག་གི་ཕུང་པོ་རྣམས་ལ་ཡང་དེ་བཞིན་གཤེགས་པའི་གི་སྒྲས་བསྟན་ནས་ཕུང་པོ་དེ་ཚོ་ལ་ཡང་དེ་བཞིན་གཤེགས་པ་ཕུང་པོ་ལྔ་ལ་ཡང་དེ་བཞིན་གཤེགས་པ་ལྔ་ཞེས་བྱས་མ། ཕར་ཚུར་ཐ་སྙད་འདོགས་སྟངས་དེ་འདྲ་ཅིག་གི་ཐོག་ནས་བཏགས་པ་གཅིག་དང་། ཡང་ད་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་དག་གི་ཅོད་པན་ལ་ཡང་ཨ་ནི་རིགས་ཀྱི་བདག་པོ་དེ་བཞིན་གཤེགས་པ་རིགས་ལྔ་ལ་སོགས་པ་བཞུགས་ཡོད་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཨ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཡང་ཕྱག་མཛད་པའི་སྐབས་ལ་ཡང་ཅོད་པན་ལ་གནས་པའི་དེ་བཞིན་གཤེགས་པ་ཅོད་པན་ལ་གནས་པའི་རྒྱལ་བ་རིགས་ལྔ་དང་། ད་ནང་བཞིན་ཕུང་པོ་རྣམས་ཕུང་པོ་ལྔ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཀྱང་ ཨ་ནི་སངས་རྒྱས་ལ་ཡང་ཕྱག་འཚལ་བར་འགྱུར་གྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་འདི་ལ་ཡང་འགྲེལ་བཤད་རྒྱག་སྟངས་རང་དེ། ཕར་ཕྱོགས་ལ་དབང་བསྐུར་མཆོག་ཐོབ་པའི་རྡོ་རྗེ་སློབ་དཔོན་ལ་ཨ་ནི་དེ་བཞིན་གཤེགས་པའི་གི་ག་རེ་ཟེར་ཕྱག་འཚལ་གྱི་གུས་པ་བྱེད་ཀྱི་ཡོད་ཟེར་འགྲེལ་བཤད་རྒྱག་སྟངས་དེ་འདྲ་ཞིག་ཡིན། མདོར་ན། ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ག་རེ་ཟེར་ན། དབང་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོའི་མི་འགྱུར་བའི་བདེ་བ་ཆེན་པོ་ཟེར་ན་འདྲ་འདུག་དབང་མཆོག་ཏུ་གྱུར་པ་མཚན་ཉིད་པ་ཐོབ་པའི་དབང་དུ་བྱས་ནས་འགྲེལ་བཤད་སྐྱོན་ཡ་དེ་ལ་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ཡིན་པ་བྱས། ད་དྲང་དོན་གྱི་འགྲེལ་བཤད་སྐྱོན་སྟངས་ནི་ག་རེ་ཟེར་ན། ཨ་ནི། སློབ་མའི་ལུས་ཀྱི་སྟེང་འོག་ཕྱོགས་མཚམས་ལ་ཡང་ཨ་ནི་ཕྱོགས་བཅུའི་གི་འཇིག་རྟེན་གྱི་ཁམས་བྱས་བྱས། ཐ་སྙད་བཏགས་སྟངས་གཅིག་དེ་འདྲ་བཏགས། ད་ནང་བཞིན་གྱི་སློབ་མའི་གི་ཨ་ནི་ལུས་ཀྱི་ཕུང་པོ་ལྔ་ལ་སོགས་པ་ལ་དེ་བཞིན་གཤེགས་པ་ལྔ་ལ་སོགས་པ་འདུ་བྱེད་ཀྱི་ཐ་སྙད་བཏགས། དེ་འདྲ་བོའི་གི་ད་སློབ་མ་དེ་ཚོའི་གི་རང་ཉིད་ལ་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་དེ་ལ་ཡང་ཕྱག་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡང་ཁོ་རང་ཡང་ཤོ་ལོ་ཀ་དེ་དེ་དང་འབྲེལ་བྱས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་པ་བྱས། རེད་པ། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་དྲང་དོན་དང་ངེས་དོན་ཞིག་ངེས་དོན་དེ་གཙོ་བོ་ད་དབང་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོ་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ད་མཐོང་མཁན་གྱི་ད་ག་རེ་ཟེར་མཚན་ཉིད་པ་ལ་ཡང་སྦྱར་བྱས་དེ་འདྲ་ཅིག་ཡོད་པ་བྱས། ཨ་ནི་ཅིག་དྲང་དོན་གྱི་འགྲེལ་བཤད་རྒྱག་སྟངས་དེ་ཕར་ཅིག་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ལ་ཕར་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་འདྲ་ཞིག་རེད་འདུག་བ། སྐབས་འདི་ལ་ཡང་མི་ཕམ་རིན་པོ་ཆེ་གི་དུས་འཁོར་འགྲེལ་ཆེན་ཡོད་རེད་པ། དེའི་ནང་ལོགས་ལ་ཡང་འདི་འདྲ་གསུངས་ཡོད། དེ་གནད་འགག་ཆེན་པོ་ཞིག་རེད་ཤག་ད་དེང་སང་པའི་དབང་རྒྱུན་ཙམ་ཡང་མེད་པ་བྱས། དབང་མཚན་ཉིད་པ་ད་ཕར་ཟད་ཚུར་ཟད་རེད། དབང་རྒྱུན་ཙམ་ཡང་མེད་པ། ད་ག་ནང་བཞིན་གྱི་དམ་ཚིག་རལ་བ། ད་ག་ནང་བཞིན་གྱི་ད་ཅིག་རྒྱུ་ནོར་ལ་ཡང་པའི་ཅིག་ཆགས་སྲེད་ཆེན་པོ་ཡོད་པ། ད་བླ་མ་དེ་ཚོས་ཅིག་དབང་རུ་བསྐུར་བྱས་དེ་འདྲའི་ཅིག་པད་ཤག་ར་བ་ཡོང་བསམ་བསམ་རུ་དེ་འདྲའི་གི་ཆགས་སྲེད་ཆེན་པོ་ཡོད་བསྡད་པ། དེ་འདྲའི་གི་རྡོ་རྗེ་སློབ་དཔོན་ཡིན་ཟེར་མཁན། རྡོ་རྗེ་སློབ་དཔོན་ཡིན་མདོག་མདོག་བྱས་བསྡད་མཁན། ཨ་ནི། བུམ་པའི་ཆུ་མགོ་ལ་ཡ་བླུགས་བསྡད་མཁན་དེ་འདྲ་ཡོད་རེད། བུམ་པའི་ཆུ་མགོ་ལ་བླུགས་མཁན་ཡོད་ཚད་དེ་ལ་ཡ། བླ་མ་མཚན་ཉིད་པ་དང་རྡོ་རྗེ་སློབ་དཔོན་མཚན་ཉིད་པ་ཟེར་གི་མ་རེད། བུམ་པའི་མགོ་ལ་ཡང་བུམ་པ་བཞག་ཚད་དེ་བླ་མ་མ་རེད་གསུངས་པ། ད་མགོ་ལ་བུམ་པ་བཞག་ཚད་དེ་བླ་མ་ཟེར་གི་ཡོད་མ་རེད། དེ་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་པའི་ངེས་པ་ཡང་ཡོད་མ་རེད། སྐབས་འདི་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་ཀྱི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕྱག་བྱེད་ཀྱི་རེད་ཟེར་ཡག་གི་ཕྱག་བྱེད་སའི་གི་ཡུལ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་པ་རེད་ཟེར་ན། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། གསང་སྔགས་ཀྱི་རྒྱུད་སྡེ་ནས་མར་བཤད་བཞག་པའི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡོད་པ་ཡིན་ན། ད་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་ཡང་དཔེ་ག་རེ་ཞུ་དགོས་ད་ཅིག་མཆོད་པར་འོས་པའི་ཡུལ་སུ་འཛིན་གྱི་རེད། ཕྱག་བྱ་བའི་འོས་སུ་འཛིན་གྱི་རེད་མ་གཏོགས་པའི་གི་ད་ག་ཅིག་རྡོ་རྗེ་སློབ་དཔོན་ཡིན་བླ་མ་ཡིན་ཞེས་བྱས་མིང་བཏགས་བཞག་པ་ཙམ་ཞིག་དང་། ཨ་ནི་མགོ་ལ་ཡང་བུམ་པ་བཞག་ཐུབ་ཚེ་ཐམས་ཅད་ལ་ཡང་བླ་མ་ཟེར་གྱི་མ་རེད་གསུངས། ད་ག་ནང་བཞིན་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྙིགས་མའི་དུས་ལ་ཡང་བླ་མ་ཟོག་པོ། བླ་མ་རྫུན་མ་དེ་འདྲ་མང་པོ་ཡོད་རེད། བསྟན་པ་ལ་བསམ་བློ་མི་གཏོང་གི། སེམས་ཅན་ལ་བསམ་བློ་མི་གཏོང་གི། དཔེ་སོ་སོའི་གི་རང་འདོད་ཀྱི་དཔེ་གཡོ་སྒྱུ་མང་པོ་ཅིག་འཁྲབ་བྱས་ནས་སློབ་མ་བླུན་པོ་བླུན་དད་ཅན་ཟེར་མ་རེད་པས། སློབ་མ་ད་ཅིག་རིག་པ་གྲུང་པོ་ཞེ་དྲག་མེད་དེ་ངས་ཏེ་ཧ་མི་ཐུབ་མེད་འདི་ཚོ་མང་པོ་ཨ་ནི་མགོ་སྐོར་བཏང་འགྲོ། དེ་འདྲས་མགོ་སྐོར་བཏང་མཁན་མང་པོ་ཞིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་མཚན་ཉིད་དང་ལྡན་པ་ཡིན་མ་ཡིན་དེ་དང་པོ་བརྟག་དཔྱད་ཡག་པོ་བྱས་བྱས། བླ་མ་མཚན་ཉིད་དང་ལྡན་པ་ཡིན་པ་དཔེར་ན་དཔེ་ངོ་འཕྲོད་ངེས་ཤེས་སྐྱེས་པའི་གཞུག་གུ་ལ་ཡ་བླ་མ་ལ་བསྟེན་དགོས་རེད། མ་གཏོགས་པའི་གི་ད་ག་སེ་བླ་མ་ཡིན་མདོག་མདོག་བྱེད་དེ་ངས་ཐམས་ཅད་ཀྱི་ངག་ལ་ཉན་ཡ་ཡོད་མ་རེད། བླ་མ་ཡིན་མདོག་མདོག་བྱེད་མཁན་ཐམས་ཅད་ཀྱི་ངག་ལ་སངས་རྒྱས་ཀྱི་གསུང་ནང་བཞིན་བྱེད་ཀྱི་ཡིད་ཆེས་བྱས་པ་ཡིན་ན། ཨ་ནི་མགོ་སྐོར་ནང་ལ་ཚུད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་གསུངས་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་འོག་ལ་ཡ་ཅིག་སྒང་ལ་ཡ་ད་གང་ལྟར་བླ་མ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དེ་གསུངས་འདུག་བ། ད་ཡིན་ན་དེ་འོག་ལ་མར་ཡོང་དུས་ཙང་ནས་བླ་མ་དེ་འདྲ་བོའི་གི་རྩ་ཆེན་པོ་འཛིན་སའི་བླ་མ་དེ་ད་ག་སེ་བླ་མའི་མིང་བཏགས་ཚོད་ཅིག་དང་ཅིག་འཇིག་རྟེན་ལ་བླ་མ་ཆེན་པོ་ཡིན་པ་གྲགས་ཚོད་ཙམ་ཞིག་གི་རྗེས་སུ་མ་འབྲང་བར་སོ་སོའི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད་རིག་པས་བརྟགས་ཟེར་ནས་འབྲང་འདུག་གང་ལྟར་སོ་སོའི་གི་བའི་རྒྱུས་ལོན་པ་བྱས་བྱས་བླ་མ་མཚན་ཉིད་དང་ལྡན་པ་ཅིག་རེད་འདུག་མི་འདུག་རིག་པས་བརྟག་དཔྱད་བྱས། ཉམས་མྱོང་གི་ཚད་ལོན་པར་བྱས་བྱས་ཚད་ལོན་པར་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་བླ་མ་ལ་བསྟེན་དགོས་རེད་མ་གཏོགས་པའི་ ཅིག་གང་བྱུང་མང་བྱུང་བྱས་ནས་བླ་མ་བསྟེན་ཡ་ད་དེ་ལས་སྡུག་ཙམ་ཡོད་མ་རེད་ཟེར་དེ་འདྲ་གསུངས་འདུག་ཨ་ད་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་ད་དེའི་གཞུག་གུ་ད་ག་རང་གསུངས་ཡོད་རེད། མཚན་ཉིད་ཚང་བའི་བླ་མ་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་གུས་ཞབས་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་པ་འདི་ལ་ཡང་ད་ལྟ་དོན་དམ་བསྙེན་པ་ཟེར་ཡག་གི་ཚིག་དེ་ལུང་གཅིག་དྲངས་འདུག་པདྨ་དཀར་པོའི་གི་མཛད་ཞབས་དོན་དམ་བསྙེན་པའི་གི་ཚིག་ཅིག་ལུང་དྲངས་གནང་འདུག་ཡིན་ནའི་ད་དེ་ཞུ་མ་དགོས་བྱས། ད་དེ་ནས་ཇོ་བོའི་གི་མདོ་ཀུན་ལས་བཏུས་པ་ཟེར་ཞོར་བ། ད་དེ་འདི་མ་རེད། ད་གསང་སྔགས་དང་འབྲེལ་བ་ཡོད་པ་དེ་འདྲས་ཀྱི་དཔེ་ཆ་དེ་འདྲ་གང་ཡང་མ་རེད། མདོ་ཀུན་ལས་བཏུས་པ་ཟེར་མདོ་མང་པོ་ཅིག་ནས་མར་ལུང་བཏུས་བཞག་རྒྱུ་དེ་འདྲས་ཅིག་གི་ཕྱག་དཔེ་ཅིག་ཡོད་རེད། བོད་སྐད་ཐོག་ལ་ཡང་། ཇོ་བོའི་མདོ་ཀུན་ལས་བཏུས་པ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མདོ་མང་པོ་ནས་ཚུར་ལུང་བཏུས་བཞག་པ་དེ་འདྲས་ཀྱི་མདོ་ཇོ་བོའི་མདོ་ཀུན་ལས་བཏུས་པ་ཟེར་ཆོག་དེའི་ནང་ལོགས་ལ་ཡང་རིན་པོ་ཆེའི་ཕུང་པོའི་མདོ་ཟེར་ཅིག་ཡོད། རིན་པོ་ཆེའི་ཕུང་པོའི་གི་མདོ་ཟེར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་མར་ཀུན་དགའ་བོ་ལ་མར་གསུངས་བཞག་པ་ཅིག་ཡིན་ས་རེད། ཀུན་དགའ་བོ་ལ་ག་རེ་གསུངས་པ་རེད་ཟེར་ན། ད་གལ་སྲིད་བྱང་ཆུབ་སེམས་དཔའ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡིན་པ་བྱས། ཁོ་རང་དངོས་གནས་བྱང་ཆུབ་སེམས་དཔའ་ཡིན་པ་བྱས། ཡིན་ན་ཁོ་ཤིང་རྟའི་ནང་ལ་ཡང་བསྡད་ཅིང་འདོད་པའི་ཡོན་ཏན་ལྔའི་གི་པའི་དགའ་མགུར་སྤྱད་ནས་སོང་བ་རེད་པ་ད། ཁོ་རང་ཡིན་རྒྱུ་ནི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་བྱས། ད་ཡིན་ན་ཁོ་བྱང་ཆུབ་སེམས་དཔའ་ཕྱིའི་རྣམ་པ་དེ་ལ་ཡང་ཨ་ནི་ཤིང་རྟའི་ནང་ལ་བསྡད། འདོད་པའི་ཡོན་ཏན་གྱི་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་ལ་པའི་ལོངས་སྤྱད་ནས་སོང་བ་རེད་པ། སྐྱིད་པོ་བཏང་བསྡད་མཁན་སོང་བ་རེད་པ། ད་ཅིག་ཟས་ཞིམ་རིན་ཞིམ་ཚད་ཟོས། ད་ནི་གོས་ཡག་རིན་ཡག་ཚད་གོན། ཨ་ནི་ད་ཅིག་མཛེས་མ་མང་པོས་སྐོར་གྱིས་བསྐོར་སོང་བ་རེད་པ། ད་དེ་འདྲས་བྱས་ནས་པའི་འདོད་པའི་ཡོན་ཏན་ལྔ་ལ་ཡ་པའི་རྣམ་པ་དེ་ལ་འདོད་པའི་ཡོན་ཏན་ལྔ་ལ་དགའ་མགུར་སྤྱོད་བསྡད་མཁན་རེད་པ་ཅིག་ད་དེ་འདྲས་ཅིག་གི་རྣམ་པ་ཡིན་པ་བྱས། ཡིན་ན་ཡང་དོན་ལ་བྱང་ཆུབ་སེམས་དཔའ་ཡིན་བསྡད་མཁན། ད་དེ་འདྲས་ཅིག་ཁོ་རང་ཤིང་རྟ་ལ་ཡ་བསྡད་ནས་འགྲོ་གི་ཡོད། ཤིང་རྟ་ནས་བསྡད་འགྲོ་བའི་སྐབས་ལ་ཡ་གལ་སྲིད་དེ་ལ་ཡ་ཨ་ནི་ད་ཤིང་རྟ་བསྡད་འགྲོ་དུས་ཙང་ན་སྔོན་ལ་ཤིང་རྟའི་ཁ་ལོ་བ་ཅིག་དགོས་རེད། ཤིང་རྟའི་ཁ་ལོ་བ་ཅིག་བྱས་བྱས་མདུན་ལ་ཡ་ཤིང་རྟའི་ཁ་ལོ་བ་ཅིག་གིས་ཨ་ནི་ཤིང་རྟ་ག་རེ་ཟེར་རྟ་དེ་ཚོ་ལྕག་གིས་བསྐུལ་བྱས་འགྲོ་དགོས་རེད་པ། དེ་ཤིང་རྟའི་ཁ་ལོ་བ་མེད་ན་ཨ་ནི་ཤིང་རྟ་འགྲོ་རོགས་བྱེད་ཀྱི་མ་རེད་པ། ད་ཤིང་རྟ་འདྲེན་མཁན་གཞན་དག་མེད་པ་ཡིན་ན། ཨ་ནི་ཀུན་དགའ་བོ་ཁྱོད་རང་ཉོན་ཨ། བྱང་ཆུབ་སེམས་དཔའ་དེ་གི་ཤིང་རྟ་དེ་ཨ་ནི་དེ་བཞིན་གཤེགས་པའི་དབུ་ལ་ཡང་བསྐོར་རོགས་ཞེས། ད་མདོར་ན་འགྲེལ་བཤད་གཞན་དག་རེ་ཅིག་བརྒྱབ་པ་ཡིན་ན་གོ་བདེ་པོ་བྱས་པ་ཡིན་ན་ཕལ་ཆེར་འདི་འདྲའི་རེ་ཅིག་ལབ་ན་འགྲིག་གི་མེད་རེད་བསམ་བསམ་རེ་འདུག་བ། བྱང་ཆུབ་དེར་ཤིང་རྟའི་ཁ་ལོ་བ་གཞན་དག་མ་རྙེད་པ་ཡིན་ན་ཨ་ནི་སངས་རྒྱས་ཁོ་རང་ཤིང་རྟའི་ཁ་ལོ་བ་བྱས་ནས་ཕེབས་དགོས་རེད། ད་དེ་ནས་ཡིན་དུས་དེ་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་པའི་མཚན་ཉིད་དང་ལྡན་པ་ཅིག་སེམས་ཅན་གྱི་དོན་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་རྣམ་པ་དེ་སོ་སོའི་སྐྱེ་བོའི་རྣམ་པ་ཡིན་ནའང་འདྲ་འདུག་རྣམ་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དོན་ལ་བྱང་ཆུབ་སེམས་དཔའ་ཅིག་ཡིན་ཡོད་པ་ཡིན་ན། ཨ་ནི་དེའི་གི་པའི་ཤིང་རྟ་འདྲེན་མཁན་ཁ་ལོ་བ་མེད་པ་བྱས་ཅིག་ཁ་ལོ་བའི་ཐབས་ཆག་བསྡད་པ་ཡིན་ན་དེ་ལ་ཡང་སངས་རྒྱས་ཁོ་རང་དངོས་སུ་ཕེབས་ནས་ཤིང་རྟའི་ཁ་ལོ་བ་བྱེད་ཀྱི་རེད་ཟེར། ད་དེའི་བཟོ་ཆོག་ཆོག་རུ་འགྲེལ་བཤད་བརྒྱབ་པ་ཡིན་ན་དེའི་བཟོ་གསུངས་ཡོད་རེད། འོ་དེ་དང་རྒྱུ་མཚན་མཚུངས་པའམ་རིགས་པ་མཚུངས་པ་རེད་ཅེས་བྱས་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལ་དེ་འདྲ་གསུངས་པ། ལགས་སོ། ཕལ་ཆེར་ད་དེ་རིང་འདི་འདྲ་རེ་བ་ཞིག་ཡིན་ད། ལགས་སོ།